དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་རྡུལ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་དང་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི། དཔལ་མགོན་བླ་མའི་ཞབས་ལ་གསོལ་བ་འདེབས། འདིར་ཚོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་སྒྱུར་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་མགྲིན་པར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག་དེ་ལ་འདི་ལྟར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་སྐུ་བཞི་དང་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་ཟུང་འཇུག་དཔལ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་བདག་གིས་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་པར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་ལྡན་པའི་སྒོ་ནས་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ལ། ཞི་གནས་དང་ལྷག་མཐོང་གི་རིམ་པ་རྣམ་པ་གཉིས། ད་ད་ལན། སྦྱོར་དངོས་རྗེས་གསུམ་དང་ལྡན་པའི་སྒོ་ནས། ཨ་ནི་ཞི་གནས་རིམ་པ་མདོར་བསྡུས་བྱས་ད་ལན་འདི་ལ་དབུགས་ཀྱི་ཞི་གནས་དེ་ཞུས་པ་རེད། དེ་ལྷག་མཐོང་གི་རིམ་པ་དེ་ལ། དེ་ནས། ཉན་ཐོས་ཀྱི་ཐེག་པ་དང་ཐུན་མོང་བའི་ལྷག་མཐོང་དང་། ཨ་ནི་ཐེག་པ་ཆེན་པོ་གི་ལྷག་མཐོང་། སྤྱིར་བཏང་གི་ལྷག་མཐོང་མངོན་དུ་བྱས་ན། ལྷག་མཐོང་གི་རིམ་པ་རྣམ་པ་གསུམ། ཉན་ཐོས་ཐེག་པ་དང་མཐུན་པའི་ལྷག་མཐོང་། ཐེག་པ་ཆེན་པོ་གི་ལྷག་མཐོང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་གི་ལྷག་མཐོང་། དེ་འདྲ་ལྷག་མཐོང་གི་རིམ་པ་རྣམ་པ་གསུམ་ཡོད་རེད། ད་ཉན་ཐོས་ཐེག་པའི་ལྷག་མཐོང་དེ་གཙོ་བོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་དང་རྗེས་སུ་འབྲེལ་བའི་ལྷག་མཐོང་རེད། དེ་ཐེག་པ་ཆེན་པོ་གི་ལྷག་མཐོང་དེ་ལ། དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྣམ་པ་གཉིས་གཏན་ལ་ཕབ་ནས། ཨ་ནི་སྟོང་ཉིད་སྤྲོས་བྲལ། དེ་ནས་སྣང་སྟོང་ཟུང་འཇུག་སྟོང་རྟེན་འབྱུང་འགལ་བ་མེད་པར་བསྒྲུབས་ནས། འོ་འདི་ལ་ཡ་རྒྱུན་སྐྱོང་ནས་ཉམས་ལེན་གནང་ཡས་འདི་ལ་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལྷག་མཐོང་དེ་དང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལྷག་མཐོང་གི་རིམ་པ་དེ་ལ་བསྐྱེད་རིམ། རྫོགས་རིམ། དེ་ནས་གྲོལ་ལམ་གྱི་རིགས་ཕྱག་རྒྱ་ཆེན་པོ་གི་ཐུན་མོང་མ་ཡིན་པ་དེ་འདྲའི་གི་རིམ་པ་རྣམ་པ་གསུམ་སུ་ཡོད་རེད། ད་བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་དང་པོ། དེ་ནས་སྤྱིར་བཏང་གི་ཐེག་པ་ཐུན་མོང་གི་དང་། དེ་ནས་ཡུལ་གྱི་སྟོང་པ་ཉིད། ཨ་ནི་སྤྲོས་བྲལ། བདག་མེད་པའི་རྣམ་པ་དེ་གཏན་ལ་ཕབ་ནས། དེ་ནས་ཡ་ལྷ་ཡི་རྣམ་པ་ལ་ཡ་སྐུ་བཞེངས་ཀྱི་ཡོད་རེད། འོད་གསལ། དེ་ནས་སྒྱུ་མ་ལྟ་བུའི་གི་ལྷ་ཡི་རྣམ་པ་ལ་ཡ་སྐུ་བཞེངས་ནས་བསྐྱེད་རིམ་སྒོམ་གྱི་ཡོད་རེད་བ། དེ་ནས་བསྐྱེད་རིམ་སྒོམ་དུས་བསྐྱེད་རིམ་འདི་ཡང་མེ་ལོང་ནང་ལ་ཤར་བའི་གཟུགས་བརྙན། ནམ་མཁའ་ལ་ཡོད་པའི་འཇའ། དེ་ནས་རྨི་ལམ་ལྟ་བུའི་རྣམ་པ་ལ་ཡ་སྒོམ་འོང་དུས། དཔེར་ན་བདག་བསྐྱེད་དང་མདུན་བསྐྱེད་ལ་སོགས་པའི་བསྐྱེད་རིམ་གྱི་རྣམ་པ་སྒོམ་འོང་དུས། ད་འདི་གི་ལྷ་གི་རྣམ་པ་སྒོམ་པ་དེ་ཡང་། མེ་ལོང་ནང་ལ་ཤར་བའི་གཟུགས་བརྙན་ལྟ་བུ་སྣང་སྟོང་ཟུང་འཇུག་གི་སྒོམ་འོང་དུས་དེ་ལྷག་མཐོང་རེད་ཡོད་རེད། ལྷག་མཐོང་། ད་དེ་རྣམ་པ་དེ་སེམས་ནང་ལ་ཁྲ་ལམ་བྱས་ནས་རྣམ་པ་དེ་ལ་མ་བརྗེད་པ་བྱས་འོང་དུས་ཞི་གནས་རེད་འགྲོ་གི་ཡོད་རེད། དེ་ནི་ཡི་དམ་གྱི་ལྷ་གཅིག་བསྒོམས་པ་ཡིན་ན། འདི་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འཇུག་འགྲོ་གི་ཡོད་རེད། ད་དེ་ལྷ་ལ་ཡང་སྐུར་བཞེངས་ཡས་དེ་ཡང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ཆོ་ག་གི་དང་པོ་དབུ་བཙུགས་དུས། ད་ལྟ་རྙིང་མའི་སྐབས་སུ་ཡིན་ན་ད། ཏིང་ངེ་འཛིན་རྣམ་པ་གསུམ་ཟེར། དང་པོ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན། གཉིས་པ་ཀུན་ཏུ་སྣང་བའི་ཏིང་ངེ་འཛིན། གསུམ་པ་རྒྱུ་ཡི་ཏིང་ངེ་འཛིན་ཟེར། དང་པོ་དེ་བཞིན་ཉིད་ཏིང་ངེ་འཛིན་སྐབས་སུ་སྟོང་པ་ཉིད་བསྒོམ། གཉིས་པ་ཀུན་ཏུ་སྣང་བའི་ཏིང་ངེ་འཛིན་དེ་འདི་ནི་སྙིང་རྗེ་ཆེན་པོ་ཅིག་བསྒོམས་ནས། སྟོང་པ་ཉིད་ཀྱི་དོན་འདི་ལྟར་མ་ཤེས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྙིང་རྗེ་བསྒོམས་ནས་སྙིང་རྗེ་ཅིག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་སྙིང་རྗེ་ཅིག་བསྒོམས་ན། དེ་ནི་སྙིང་རྗེ་དེའི་ངང་ལས་ད་རྒྱུ་ཡི་ཏིང་ངེ་འཛིན། ལྷ་སོ་སོ་གི་ཐུགས་སྲོག་ས་བོན་གྱི་རྣམ་པ་ལ་བརྟེན་ནས་དེ་ནས་དཀྱིལ་འཁོར་གྱི་གཞལ་ཡས་ཁང་ཡོངས་སུ་རྫོགས་པ་ཅིག་སྐུར་བཞེངས་འོང་དུས། དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས། དེ་ཚོ་གང་ག་དེ་ལ་རྫོགས་འགྲོ་གི་ཡོད་རེད། དེ་ནས་རྫོགས་སྨིན་སྦྱང་གསུམ་ཟེར་ན་མདོ་ཡི་སྐབས་སུ་རྫོགས་སྨིན་སྦྱང་གསུམ་དེ་ཨ་ནི་སྔགས་ཀྱི་བསྐྱེད་རིམ་གྱི་སྐབས་སུ་ཨ་ནི་དམིགས་བསལ་དུ་ལྷ་བསྐྱེད་པའི་རིམ་པའི་གི་ཐབས་དམིགས་བསལ་ལ་དེ་ནས་རྫོགས་སྨིན་སྦྱང་གསུམ་ཚོགས་དེ་ཚོ་མྱུར་དུ་རྫོགས། ཨ་ནི་སེམས་ཅན་ཞིང་སྦྱང་སྨོན་ལམ་ཡོངས་སུ་རྫོགས། སེམས་ཅན་སྨིན། ད་དེ་ཚོ་ཞིང་སྦྱང་བ་དང་། སེམས་ཅན་སྨིན་པ་དང་སྨོན་ལམ་ཡོངས་རྫོགས་པ་དེ་ཚོ་བསྐྱེད་རིམ་གྱི་ནང་ལ་བསྒོམས་ནས་འགྲུབ་འགྲོ་གི་ཡོད་རེད། དེ་ཡིན་དུས། ཐབས་ཟབ་མོ་ལ་བརྟེན་ནས་གསང་སྔགས་ཀྱི་བསྐྱེད་རིམ་འདི་ནི་བསྒོམས་པ་ཡིན་ན། དེ་ལ་ཡ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཡང་ཚང་གི་ཡོད་རེད། ཞི་གནས་ཡང་ཚང་གི་ཡོད་རེད། ལྷག་མཐོང་ཡང་ཚང་འགྲོ་གི་ཡོད་རེད། དེ་ནས་འབྲས་བུ་ལམ་དུ་བྱེད་པ། འབྲས་བུ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་དེ་ད་ལྟ་རང་ང་ལ་ཡོད་བསམ་ནས་ལམ་དུ་བྱས་འོང་དུས། དེ་ནས་མྱུར་དུ་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་ཕན་ཐོགས་ཡོད་རེད། མཚན་འཛིན་གྱི་རྟོག་པ་དེ་ཚོ་མར་འགགས་ནས། སྣང་བ་ལྷ་གྲགས་པ་སྔགས་དྲན་རྟོག་ཐུགས་ཀྱི་རོལ་པ་ལ་སྒོམ་འོང་དུས། དེ་མྱུར་དུ་སངས་རྒྱས་གོ་འཕང་ཐོབ་པ་ལ་ཐབས་དཔེ་མྱུར་ཁྱད་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། འདི་ད་ལྟ་བསྐྱེད་རིམ་གྱི་སྐབས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ལྷག་མཐོང་རེད། དེ་ནས་རྫོགས་རིམ་གྱི་སྐབས་སུ་ཡིན་ན། དེ་ནས་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་ལུས་ལ་བྱེད་པ་བཅིངས་ནས། དེ་ནས་ལུས་མ་དག་པའི་གི་རྩ་རླུང་ཐིག་ལེ་དེ་ཚོ་གང་ག་ཨ་ནི་བསྡམས་ནས་འཆིང་ནས། རྡོ་རྗེ་གི་ལུས་ཡེ་ཤེས་ཀྱི་རྩ་དང་རླུང་དང་ཐིག་ལེ་ལ་གནད་དུ་བསྣུན་འོང་དུས། དེ་ནས་ཅིག་སྣང་མཆེད་ཐོབ་གསུམ་ལ་སོགས་པ་དེ་ནས་ཀྱི་ཉམས་ཀྱི་རིམ་པ་རིམ་པ་བཞིན་དུ་བྱུང་ནས། ཨ་ནི་རང་བཞིན་བརྒྱད་ཅུ་རྟོག་ཚོགས་དེ་ཚོ་འགགས། འདི་འགགས་པའི་གཞུག་འགགས་པའི་རྗེས་ལ་དེ་བདེ་བ་ཆེན་པོའི་ཡེ་ཤེས། བདེ་སྟོང་གི་ཡེ་ཤེས། འོ་འདི་དཔེ་ཡི་ཐབས། ལུས་ལ་བརྟེན་ནས་དོན་གྱི་ཡེ་ཤེས་བདེ་སྟོང་ཡེ་ཤེས་དེ་སྐྱེས་ནས་དེ་ལྷག་མཐོང་ངོ་མ་དེ་ཆགས་འགྲོ་གི་ཡོད་རེད། ལྷག་མཐོང་དེ་དཔེ་ཁ་ཐུག་ཁོ་རང་མྱུར་པོ་རྟོགས་འགྲོ་གི་ཡོད་རེད། དེ་ནས་ད་ད་ལྟ་གྲོལ་ལམ་ཕྱག་རྒྱ་ཆེན་པོའི་སྐབས་སུ་ད་སྤྱིར་བཏང་གི་ཕྱག་རྒྱ་ཆེན་པོ་དེ་ལ་མདོ་ལུགས་ཀྱི་ཕྱག་ཆེན། སྔགས་ལུགས་ཀྱི་ཕྱག་ཆེན། སྙིང་པོ་ལུགས་ཀྱི་ཕྱག་ཆེན་དེ་ཕྱག་ཆེན་གྱི་རིམ་པ་རྣམ་པ་གསུམ་གསུངས་ཡོད་རེད། ད་ཡོངས་གྲགས་ཀྱི་ཕྱག་ཆེན་ལྟ་བུ་ཡིན་ན་མདོ་ལུགས་ཀྱི་ཕྱག་ཆེན། ད་མདོ་ལུགས་ཀྱི་ཕྱག་ཆེན་དེ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ལ་སོགས་པ་དེ་ཚོ་གི་དགོངས་པ་དེ་ཚོ་བསྡུས། ད་ལྟ་རྒྱུད་བླ་མ་ནང་ལ་གསུངས་པའི་བདེ་བར་གཤེགས་པའི་སྙིང་པོ་སྐོར་དེ་ཚོ་ཆ་ཚང་ད་དགོངས་པ་དེ་ཚོ་བསྡུས་ནས། དེ་ནས་མཉམ་མེད་དྭགས་པོ་རིན་པོ་ཆེ་གི་བཀའ་ཕྱག་ཆུ་བོ་གཅིག་འདྲེས་སོང་བཀའ་གདམས་ནས་བརྒྱུད་པའི་བློ་སྦྱོང་དང་། དེ་ནས་ཅིག་མར་པ་མི་ལ་ནས་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་ལྟ་བ་དེ། ཨ་ནི་མགོ་ལས་སླ་པོ་དང་། གདུལ་བྱ་རབ་འབྲིང་ཐ་མ་ཆ་ཚང་གི་སྒོམ་ཆོག་ཡས་ཀྱི་དབང་དུ་བྱས་ནས་མདོ་ལུགས་ཀྱི་ཕྱག་ཆེན་དེ་ནས་གསུངས་པ་རེད། ད་དེ་ལ་ཡ་སྔོན་འགྲོ་དང་། བློ་ལྟ་རྣམ་པ་བཞི། ཐུན་མོང་མ་ཡིན་པའི་སྔོན་འགྲོ། སྐྱབས་འགྲོ་སེམས་བསྐྱེད་ཕྱག་དེ་ནས་ཡིག་བརྒྱ་མཎྜལ་བླ་མའི་རྣལ་འབྱོར་ལ་སོགས་པ་སྒྲུབ། ཨ་ནི་ཁྱད་པར་གྱི་སྔོན་འགྲོ། དེ་ནས་རྒྱུ་ཡི་རྐྱེན། དམིགས་རྐྱེན། བདག་པོ་རྐྱེན། དེ་མ་ཐག་པའི་རྐྱེན་བཞི་ལ་སོགས་པ་དེ་ཚོར་བསམ་བློ་བཏང་། དེ་ནས་གཙོ་བོ་བླ་མའི་མོས་གུས་ཡག་པོ་བྱས་ནས་གནད་དུ་བསྣུན། དེ་ལ་བརྟེན་ནས་དེ་ནས་སེམས་འཚོལ་གྱི་མན་ངག་སྟེ། ད་སེམས་འཚོལ་གྱི་མན་ངག་ལ་བརྟེན་ནས་དེ་ནས་སེམས་ཀྱི་ངོ་བོ་ངོ་འཕྲོད་པའི་ཐབས་དེ་ལ་ད་ཐབས་དཔེ་མི་སྲིད་མང་པོ་ཡོད་རེད། སྟོང་ཕྱོགས་ནས་ངོ་འཕྲོད་པ། སྣང་ཕྱོགས་ནས་ངོ་འཕྲོད་པ། དེ་ནས་འགྱུ་ཐོག་ནས་ངོ་འཕྲོད་པ། དེ་ནས་སྣང་བ་གི་ཐོག་ནས་ངོ་འཕྲོད་པ། དེ་ནས་རྣམ་རྟོག་ཁོ་རང་འཕྲོ་བཞིན་པའི་སྒོ་ནས་ངོ་འཕྲོད་པ། གནས་པའི་ཐོག་ནས་ངོ་འཕྲོད་པ་ལ་སོགས་ངོ་སྤྲོད་ཀྱི་ཐབས་མང་པོ་ཅིག་ལ་བརྟེན་ནས་དེ་སེམས་ཀྱི་གནས་ལུགས། ད་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་འོད་གསལ་ཕྱག་རྒྱ་ཆེན་པོ་དེ་རྟོགས་ཡས་ཀྱི་ཐབས་འདི་འདྲ་ཞིག་ཡོད་རེད། ད་འདི་ད་ལྟ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། གསུངས་པ་ནང་བཞིན་ད་འདི་གི་དོན་དེ། དེ་ནི་ཡུལ་སྟོང་པ་ཉིད་སྤྲོས་བྲལ་གྱི་ཆ་ལ་ཁྱད་པར་ཡོད་མ་རེད། ཐེག་པ་ཆེན་པོ་མདོ་ལ་ཁྱད་པར་ཡོད་མ་རེད་དེ། ད་ཡུལ་ཅན་ཁོ་རང་སྟོང་ཉིད་དེ་ལམ་དུ་བྱས་ནས་ཐབས་ཁྱད་པར་བ་བསྟེན་ནས། འོ་སྟོང་ཉིད་དེ་མངོན་དུ་གྱུར་ཡས་ལ་ད་ཕྱག་རྒྱ་ཆེན་པོ་ཐབས་དེ་དམིགས་བསལ་བ་རེད་གསུངས་པ་རེད་བ། ད་མདོ་ལུགས་ཀྱི་ཕྱག་ཆེན། དེ་ནས་སྔགས་ལུགས་ཀྱི་ཕྱག་ཆེན་དེ་ནཱ་རོ་ཆོས་དྲུག་ལ་སོགས་པ་ཉམས་ལེན་གནང་ནས། དེ་ནས་སྒོམ་འོང་དུས་ད་ད་ལྟ་བདེ་བ་ཆེན་པོའི་ཡེ་ཤེས་འཕོ་མེད། བདེ་བ་ཆེན་པོའི་ཡེ་ཤེས། འགྱུར་མེད་བདེ་བ་ཆེན་པོའི་ཡེ་ཤེས་གསུངས་པ་རེད་བ། འོ་བདེ་སྟོང་ཟུང་འཇུག་གི་དེ་ལ་དེ་རེད། ད་སྙིང་པོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དེ། དེ་ནས་ཅིག་བླ་མེད་ཀྱི་མན་ངག་གི་ཐབས་ལ་བརྟེན་ནས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ འོད་གསལ་བའི་ཡེ་ཤེས་གསལ་སྟོང་ཟུང་འཇུག་གི་རང་བཞིན་ད་ལྟ་ང་རང་ལ་ཡོད་པ་དེ་ངོ་སྤྲོད་ཀྱི་ཐབས་ལ་བརྟེན་ནས། ཨ་ནི་ཁ་ཐུག་ཁོ་རང་ངོ་འཕྲོད་སོང་བ་ཡིན་ན་ད་དེ་སྙིང་པོ་ལུགས་ཀྱི་ཕྱག་ཆེན་ཡིན་པ་རེད། ད་འདི་སྙིང་པོ་ལུགས་ཀྱི་ཕྱག་ཆེན་དེ་མདོ་ལུགས་ཀྱི་དཔྱད་པ་དེ་ཚོ་སྔོན་དུ་སོང་། སྔགས་ལུགས་ཀྱི་ཉམས་ལེན་གང་ལ་གང་འཚམ་གྱི་སྔོན་དུ་སོང་བའི་སྒོ་ནས་དེ་སྙིང་པོ་ལུགས་ཀྱི་ཕྱག་ཆེན་དེ་ད་ཡོང་དགོས་རེད། ད་ཤིན་ཏུ་ནས་ཀྱང་ཟབ་པོ་རེད། འོ་ད་ཕྱག་རྒྱ་ཆེན་པོ་རིགས་དེ་འདྲའི་རིམ་པ་རྣམ་པ་གསུམ། དེ་ཚོ་ད་ཕྱག་རྒྱ་ཆེན་པོ་གི་ལྷག་མཐོང་དེ་འདྲ་རེད། ད་ཡིན་ན་ཡང་ད་དེ་ཚོ་རིམ་པ་དེ་ཚོ་ཉམས་ལེན་རིམ་པ་རིམ་པ་བཞིན་དུ་གནང་ཡས་ལ། དེ་ནི་སྔོན་འགྲོ་ནས་རིམ་པ་རིམ་པ་བཞིན་དུ་ཡར་སྦྱངས་ནས་དེ་ནས་གནང་དགོས་ཡོད་རེད། ད་དེ་ཚོ་ཆ་ཚང་ང་རང་ཚོ་ག་རེ་གསུངས་པ་རེད་ཟེར་ན། མྱོང་ཁྲིད། མན་ངག་མྱོང་ཁྲིད་ཟེར་ན་ཉམས་མྱོང་ཐེབས་ཀྱི་ཐེབས་པའི་མྱོང་བ་དང་ཚོར་བ་དང་གོམས་གཤིས་དང་དེ་འདྲའི་ཐོག་ནས་ཡང་གཏན་ལ་ཕེབས་ནས་ར་སྤྲོད་ཐུབ་ནས་འགྲོ་ཐུབ་དགོས་ཡོད་རེད་བ། ད་ད་ལྟ་ངས་ཀྱི་ཁྱེད་རྣམ་པར་ཞུ་ཁ་བྱེད་ཀྱི་ཡོད་རེད་དེ། ཁྱེད་རྣམ་པ་ཞུ་མཁན་མང་པོ་རེད། ཨ་ནི་དུས་ཚོད་མང་པོ་ཞིག་ར་ཡོད་མ་རེད། མྱོང་རྟོགས་ངོ་མ་ཇི་མ་ཇི་བཞིན་འགྲོ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་དེ་ས་བོན་ཙམ་ཞིག་རེད་འགྲོ་གི་ཡོད་རེད། ཁྱེད་རྣམ་པ་མུ་མཐུད་ནས་ཉམས་ལེན་གནང་བ་ཡིན་ན་ངེས་པར་དུ་རྒྱུད་ལ་རྟོགས་པ་སྐྱེ་གི་ཡོད་རེད། ངེས་པར་དུ་ཉོན་མོངས་དང་སྡུག་བསྔལ་ཞི་ཐུབ་པ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་ཉམས་ལེན་གྱི་མན་ངག་གི་ཐབས་དེ་ཚོ་ལ་བརྟེན་ནས་ཉམས་ལེན་གནང་བ་ཡིན་ན་དཔེ་མི་སྲིད་ཀྱི་ད་བརྒྱུད་པ་གི་བྱིན་རླབས་རེད་བ། བརྒྱུད་པ་དམིགས་བསལ་བ། ང་རང་ཚོ་ད་འགྲོ་མགོན་དྭགས་པོ་བཀའ་བརྒྱུད་འདི་ལ་ཡ་དམིགས་བསལ་དུ་སྒོམ་པ་ཉམས་ལེན་གྱི་བརྒྱུད་པ་འཛིན་བསྡད་མཁན་འདི་འདྲ་ཞིག་རེད། ཐུན་མོང་མ་ཡིན་པའི་གི་བརྒྱུད་པ་གི་གདམས་ངག་ད་ཐུན་མོང་མ་ཡིན་པའི་བརྒྱུད་པ་གདམས་ངག་འདི་ལ་ང་རང་ཚོ་གི་ཤུགས་བརྒྱབ་ནས་ཉམས་ལེན་གནང་བ་ཡིན་ན་ངེས་པར་དུ་ཨ་ནི་ཁྱེད་རྣམ་པ་རྒྱུད་ལ་ཡ་ཉམས་དང་རྟོགས་པ་དེ་རིམ་པ་བཞིན་འཁྲུངས་ཀྱི་ཡོད་རེད། བརྒྱུད་པ་གི་བྱིན་རླབས་རེད། འོ་དེ་འདྲ་ཡིན་དུས་འདི་ཐུགས་ལ་བཞག་དེ་ནས་ད་དེ་རིང་ད་ལྟ་ཆོས་ཐུན་ཐ་མ་རེད། ད་འདི་ལ་ད་ཀྱི་གོང་དུ་ངས་ཁྱེད་རྣམ་པ་ལ་ཉིན་གུང་ཞལ་ལག་བཞེས་པའི་སྐབས་སུ་དེ་ནས་ནང་སྦྱོང་ཅིག་ཕུལ་རེད་བ། ཐུགས་དྲན་གསོ་གི་འདུག་ག་རེ་རེད། ཨ་ལ། ཞལ་ལག་དེ་རྨི་ལམ་དང་སྒྱུ་མ་ལྟ་བུའི་ངང་ནས་ཞལ་ལག་དེ་བཞེས་རེད་བ། འོ་དེ་འདྲ་ཡིན་ད་ད་ཁྱེད་རྣམ་པ་ཡར་ཕེབས་པའི་སྐབས་རེད། ཞལ་ལག་བཞེས་པའི་སྐབས་རེད། དེ་གི་བར་ལ་ཡང་རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་སྙམ་ནས་དེ་འདྲ་བྱས་ནས་དོན་སྒོམ་གནང་ཡོད་མེད། ཡོད་ན་ཕྱག་བརྐྱང་རོགས་གནང་། རྒྱབ་ལོགས་དེ་བ་མང་པོ་འདུག་ད། ཡང་བསྐྱར་ཕྱག་བརྐྱང་རོགས་གནང་། འོ་ཡ། ད་ཡག་པོ་རེད། ད་དེ་སྒོམ་གནང་བ་རེད། ཐུན་དང་ཐུན་མཚམས་བྱས་ནས་ཐུན་གྱི་སྐབས་སུ་དེ་ནས་སྦྱོར་དངོས་རྗེས་གསུམ་དང་ལྡན། ལུས་རྣམ་སྣང་ཆོས་བདུན་ལ་བཞུགས། དེ་ནས་སྐད་ཆ་བཤད་ཡ་དང་། གློག་བརྙན་ལྟ་ཡ་དང་ཁ་པར་ལག་པ་འཆང་ཡ་ཚོ་གང་ཡང་མ་གནང་བ་བྱས་ནས་དེ་ནས་དེ་འདྲའི་བྱས་ནས་མཉམ་བཞག་གནང་། ཐུན་མཚམས་ཀྱི་སྐབས་སུ་ག་བ་ཕེབས་ན་ཡང་འདྲ། ཕྱག་ལས་ག་རེ་གནང་ན་ཡང་འདྲ། སྐད་ཆ་བཤད་ཀྱི་བཤད་ཀྱི་མོ་ཊ་ནང་འགྲོ་གི་འགྲོ་གི། ཨ་ནི་ཞལ་ལག་བཞེས་ཀྱི་བཞེས་ཀྱི་བཞུགས་ཀྱི་བཞུགས་ཀྱི། གློག་བརྙན་ལྟ་གི་ལྟ་གི་ཁ་པར་གཟིགས་ཀྱི་གཟིགས་ཀྱི། ཨ་ནི་དཔེ་ཆ་གཟིགས་ཀྱི་གཟིགས་ཀྱི་དེབ་ཀློག་གི་ཀློག་གི། རྩོད་པ་རྒྱག་གི་རྒྱག་གི་རེད་བ། རྨི་ལམ་ནང་སྒྱུ་མ་ལྟ་བུ་ངང་ནས་རྩོད་པ་རྒྱག་ན་འགྲིག་གི་འདུག་ཨོ། དེ་ནས་ད་ག་བ་ཕེབས་ན་ཡང་སྒོམ་ཆོག་གི་ཡོད་རེད། སྟོང་པ་ཉིད་རྨི་ལམ་དང་སྒྱུ་མ་ལྟ་བུ་སྙམ་ནས་དེ་འདྲ་ཞིག་སྒོམ། འོ་ལགས་སོ། ད་ད་ཡི་ཞོགས་ཀས་ཞུས་བཞག་པ་དེ། ད་ད་ང་རང་ཚོ་ཚུར་མྱོང་བ་ལ་སྦྱར་ནས་སྒོམ་པ་ཡིན་ན་རིམ་པ་གཉིས་ཡོད་རེད། འཇོག་སྒོམ་དང་དཔྱད་སྒོམ་གྱི་རིམ་པ་གཉིས། ད་འཇོག་སྒོམ་དེ་ད་གིན་གོང་དུ་ཞུས་པ་ཡིན་པ། ང་ང་བསམ་ནས་ཚོར་བ་དེ་ལྷང་ལྷང་ཅིག་ནམ་རྒྱུན་ཡོད་རེད་བ། ཚོར་བའམ་འཛིན་པ། ངར་འཛིན་གྱི་རྟོག་པ་ཅིག་འདུག་བ། དེ་ལ་ཅིག་བལྟ་བཞག་དང་། ཁོ་ཅི་ཡིན་འདི་ཡིན་ཡོད་མ་རེད། རྙེད་ཀྱི་མ་རེད། མི་འདུག་བ། འོ་དེ་མ་རྙེད་པ་ཡིན་ན་དཔེ་ཡག་པོ་རེད། མ་རྙེད་པའི་ངང་ལ་བཞག་བཞག་རེད། ད་རྙེད་སོང་བ་ཡིན་ན། ཚོར་བ་དེ། ངར་འཛིན་དེ་རྙེད་སོང་བ་ཡིན་ན། འོ་དེ་རྙེད་པ་དེ་ལ་མུ་མཐུད་ནས་བལྟ་བཞག་དགོས་རེད། ད་མུ་མཐུད་ནས་བལྟ་བ་ཡིན་ན། གཅིག་དང་པོ་རྟག་པར་འཛིན་པའི་བློ། གཅིག་པུར་འཛིན་པའི་བློ། རང་དབང་ཅན་དུ་འཛིན་པའི་བློ་དེ་ཚོ་རིམ་པ་རིམ་པས་མཐོང་གི་རེད། དེ་ནས་མར་མར་མར་ཅིག་བལྟ་འོང་དུས་ཁོ་མི་རྟག་པ་རེད། འགྱུར་འགྲོ་གི་རེད་བ། མི་རྟག་པ་དང་ཆ་ཤས་དུ་མ། ལུས་དང་སེམས་ཀྱི་ཚོགས་པ། རང་རྒྱུད་འདུས་པ་ཕུང་པོ་ལྔ་པོ་ཚོགས་པ་དུ་མ་འདུས་ནས། དེ་ཡང་རང་ཚུགས། ཁེར་རྐྱང་རང་ཚུགས་ཐུབ་པ་གང་ཡོད་མ་རེད། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་རེད། རང་དབང་ཅན་དུ་འཛིན་པ་ཡོད་མ་རེད། དེ་ཡིན་དུས་མི་རྟག་དུ་མ། གཞན་དབང་ཅན། ཕུང་པོ་གཞན་དབང་ཅན་རེད་མ་གཏོགས། ཁོ་རང་རང་ཚུགས་ཐུབ་པ་རང་རྐྱ་ཐུབ་པ་ཅིག་ཡོད་མ་རེད་བ། ད་དེ་འདྲའི་ཅིག་མཐོང་འགྲོ་ནས། དེ་ནས་ག་ལེ་ག་ལེ་མུ་མཐུད་ནས་ཅིག་བལྟ་འོང་ན། དེ་ནས་ཅིག་གཟུགས་ཀྱི་ཕུང་པོ་ལྟ་བུ་བྱས་ན་ཡང་ཆ་ཤས། ཆ་ཤས་དེ་ནས་ཆ་ཕྲན། དེ་ནས་རྡུལ། དེ་ནས་རྡུལ་ཕྲན། དེ་ནས་ཐ་མ་རྡུལ་ཕྲན་དེ་ཡང་རྙེད་ཡ་མི་འདུག་བ། བདེན་སྟོང་། གཟུགས་པོ་དེ་ཡོད་མ་རེད། ཤེས་པ་དེ་ཡང་ཡོད་མ་རེད། སྟོང་པ་ཉིད་རེད། གང་ཡང་གཟུགས་མཛུ་གུ་བཙུགས་ས་གཅིག་བརྟགས་ཤིང་དཔྱད་པ་ཡིན་ན། མཛུ་གུ་བཙུགས་ས་གཅིག་དང་འདི་རེད་ཟེར་ས་གཅིག་ཡོད་མ་རེད། མ་བརྟགས་ཉམས་དགའ་བ་ལྟ། མ་བརྟགས་ཉམས་དགའ་བ་ཙམ་དུ་ཀུན་རྫོབ་ཀྱི་ཆོས་དེ་སྣང་གི་ཡོད་རེད་བ། མ་བརྟགས་མ་དཔྱད་པའི་སྔོན་ལ་སྣང་གི་རེད་མ་གཏོགས་བརྟགས་ཤིང་དཔྱད་ན་ཡོད་མ་རེད། ད་དེ་ནི་གང་ཡང་མ་རྙེད་པ་ཡིན་དུས། མ་རྙེད་བཞིན་དུ་ཡང་གཟུགས་པོ་དེ་ཡོད་རེད། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་རང་བཞིན་ཅན་དུ་དེ་ལྷང་ལྷང་གིས་ཤར་གྱི་ཡོད་རེད། བདེན་པར་གྲུབ་པ་མ་རྙེད་བཞིན་དུ་ལྷང་ལྷང་གིས་ཤར་གྱི་ཡོད་རེད། དཔེར་ན་ཁ་སང་ལོ་དང་ཟླ་བ་དང་ཞག་པོ་དེ་ཚོ་རྙེད་ཀྱི་མི་འདུག་ད་ལྟ་ཡོད་མ་རེད་བ། མེད་བཞིན་དུ་སེམས་ནང་ལ་ལོ་དང་ཟླ་བ་ཞག་ཟེར་ན་ལྷང་ལྷང་ཡོད་རེད་བ། ད་ལོ་བཀའ་བརྒྱུད་སྨོན་ལམ་ཐེངས་ག་ཚོད་རེད། 30། 33། 37། ཨོ། ལོ་37ཆགས་ཚར་རོ། གྲངས་ཀ་ཏག་ཏག་རྒྱག་ཡས་འདུག་བ། བཀའ་བརྒྱུད་སྨོན་ལམ་ཐེངས་37པ། སྔོན་འགྲོ་གསུང་ཆོས་ཉིན་གསུམ་པ། ཡོད་རེད། ཡིན་ན་ཡང་ད་འདི་ངོ་མ་བྱས་ནས་ཞིབ་ཕྲ་ཅིག་བལྟ་འོང་ན། སྐད་ཅིག་མ་གཅིག་འདི་གི་ཆ་64ནམ་མ་གཏོགས་ཡོད་མ་རེད་གསུངས་ནས། ད་ཉན་ཐོས་ཐེག་པ་དང་ཐུན་མོང་བ་འདི་རེད་བ། འདི་ད་བདེན་པར་གྲུབ་པ་ཅིག་ཡོད་རེད་གསུངས་པ་རེད་བ། ད་དབུ་མ་དང་སེམས་ཙམ་པ་ཡན་ཆད་ནས་ལྷག་པར་དུ་དབུ་མ་གི་རིགས་པ་གིས་དཔྱད་འོང་ན་དེ་ཡང་མི་འདུག་བ། ད་ཅི་ཞོགས་ཀས་ང་ཚོ་དཔྱད་ཚར་བ། རྡུལ་དེ་ཡང་ཆ་མེད་བདེན་སྟོང་རེད། དུས། ཤེས་པ་སྐད་ཅིག་ཆ་མེད་དེ་ཡང་བདེན་སྟོང་རེད། བདེན་པར་གྲུབ་པ་ཡོད་མ་རེད། མེད་ན་ཡང་གང་ཡང་མེད་པ་མ་རེད་ཨ། རྨི་ལམ་དང་སྒྱུ་མ་ལྟ་བུའི་སྒོ་ནས་སྣང་ཆོག་ཡོད་རེད། ཀུ་ཤུ་གི་ལག་ཐོགས་ཁ་པར་ཞིག་འདུག་བ། རྨི་ལམ་ནང་གི་ཀུ་ཤུ་ལག་ཐོགས་ཁ་པར་དེ། ཡོད་མ་རེད་དེ་སྣང་ཆོག་འདུག་བ། རྨི་ལམ་ནང་གི་ཀུ་ཤུ་ལག་ཐོགས་ཁ་པར་ལ་རྨི་ལམ་ནང་གི་ཀུ་ཤུ་ལག་ཐོགས་ཁ་པར་ཡིན་པ་དེ་ཤེས་ན། དེ་ཡལ་འགྲོ་གི་མ་རེད། སྣང་གི་རེད། སྣང་བཞིན་དུ་བདེན་པར་གྲུབ་པའི་བློ་དེ་ཡོད་མ་རེད། རྨི་ལམ་ལྟ་བུ་རྨི་ལམ་ནི་རྨི་ལམ་ཡིན་པ་ཤེས་ཚར་བ། ད་དེ་འདྲ་ཤེས་པ་ཡིན་ན་ག་རེ་ཕན་གྱི་ཡོད་རེད་ཟེར་ན། སྡུག་བསྔལ་དང་ཉོན་མོངས་སུ་ཞི་འགྲོ་གི་ཡོད་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲའི་ཞིག་རིམ་པ་བཞིན་དུ་དཔྱད་པ་གནང་ནས་ཞུ་རོགས་གནང་། ང་ཚོ་ད་ལྟ་འདི་གའི་དཔྱད་སྒོམ་གནང་ཡ་ཡིན་ད། ད་དེ་འདྲའི་དཔྱད་སྒོམ་གནང་འོང་དུས་སྐབས་སྐབས་ལ་སྐྲག་སྣང་གི་བློ་ཆེན་པོ་སྐྱེ་ཡོང་བ་རེད། སྐབས་ལ་སྐྲག་ནས། སྟོང་པ་ཉིད་སྒོམ་འོང་དུས་ཏོག་ཙམ་སྐྲག་གི་རེད་གསུངས་པ་རེད་བ། དེ་ཡག་པོ་རེད་ད། ཅིག་སྐྲག་ནས་ནི་ཚ་སེང་ཅིག་གི་འདྲ་བོ་ཅིག་སྟོང་སང་ཅིག་གི་འདྲ་བོ་ཅིག་ད་ལྟ་ར་ང་དེ་བརླག་འགྲོ་ས་རེད་བསམ་པ་འདྲ་བོ་ཅིག་ཚ་སེང་ངེ་འདྲ་བོ་བྱུང་ན་ཡག་པོ་རེད། དེ་ནས་སྐྲག་སྣང་ཡོང་ངེས་ཨེ་འདུག་ཡོད་ན་ཕྱག་བརྐྱང་རོགས་གནང་། དཔེ་ཡག་པོ་རེད། སྐྲག་སྣང་ཚ་སེང་ཅིག་ཅིག་ཡོང་གི་རེད། འགའ་ཤས་ལ་དཔེ་སྤྲོ་བ་ཡོང་གི་རེད། དཔེ་གཏིང་ནས་དེ་འདྲའི་སྟོང་པ་ཞིག་གོང་འདུག་དཔེ་དགའ་སང་སང་བྱས་ནས། བདེ་བ་དང་། དེ་ནས་དགའ་བ་དེ་ནས་ཡོང་སྲིད། དེ་ནས་འདུག་ན་ཕྱག་བརྐྱང་རོགས་གནང་། དེ་ཡང་དཔེ་ཡག་པོ་རེད། ད་འགའ་ཤས་ལ་གཅིག་གཟིགས་འོང་དུས་གཅིག་ནག་ཐོམ་ཐོམ་འདྲ་ཞིག་ཅིག་ཅི་ཡིན་འདི་ཡིན་གང་ཡིན་མ་རྙེད་པ་འདྲ་དེ་འདྲ་ཡོང་སྲིད། དེ་འདྲ་བྱུང་ན་ཕྱག་བརྐྱང་རོགས་གནང་། འདི་ཡག་པོ་རེད། ང་ལ་ལྟ་འོང་དུས་ང་མ་རྙེད་ནས་ཅི་ཡིན་འདི་མེད་མ་རེད། དེ་ཡག་པོ་རེད་བ། འོ་དེ་ནས་ཡིན་ན་ད་དེ་ཚོ་ག་རེ་བྱུང་ན་ཡང་ཁྱད་པར་ཡོད་མ་རེད། དེ་ཡིན་ན་ད་རྣམ་པ་ལྷན་རྒྱས་ཆ་ཚང་སྐུ་གཟུགས་དྲང་པོ་བྱས་ནས་བཞུགས་རོགས་གནང་། ད་དང་པོ་ཐུགས་ལྷོད་ལྷོད་བྱས་ནས་རང་བབས་སེམས་རང་བབས་བཞག་འདི་བཞུགས། མ་ཡེངས་པ་ལ་འདི་སྒོམ་འདི་མི་སྒོམ་བསམ་པའི་ཡུལ་དམིགས་རྟེན་ནི་གང་ཡང་མེད་པ་ཅིག་རེད་བ། དེ་འདྲ་བྱས་ནས་བཞུགས། ད་ང་བསམ་པའི་བློ་དེར་ཅིག་གཟིགས། ང་ང་བསམ་པའི་བློ་དེར་ཅིག་གཟིགས་གནང་རོགས་གནང་། ད་ང་བསམ་པའི་བློ་དེ་ལ་ཅིག་གཟིགས་འོང་དུས། ང་ཟེར་མཁན་དེ་ཚོར་བ་དེ་མ་རྙེད་ནས། ཁོ་ཅི་དྲན་འདི་དྲན་མེད་པ་ཅིག་བྱུང་འོང་དུས། ད་དེ་སེམས་དེ་དམིགས་མེད་ངང་ལ་ཚུར་གནས་ཡོང་རེད། དེ་སྐབས་ལ་དྲན་པ་ཡེངས་ཡོད་མ་རེད། མ་ཡེངས་པ་ལ་དམིགས་ཡུལ་གང་ཡང་མེད་དེ་ངས་ཅིག་དེ་འདྲའི་གི་སྐར་ཆ་གཅིག་གཉིས་ཅིག་ཡོང་གི་རེད། འདི་ཡོང་དུས་འདི་ངང་ལ་བཞག་དེ་དཔེ་ཡག་པོ་རེད། ད་འདི་ནས་མ་ང་ཟེར་མཁན་རྙེད་པ་ཡིན་ན། ང་ག་འདྲ་ཞིག་འདུག་ནམ་རྒྱུན་ང་གཅིག་ང་རྟག་པ། ཁ་སང་གི་ང་དང་དེ་རིང་ང་གཅིག་གཅིག་པོ་གཅིག་པ་ཡིན་པར་འཛིན་པ་ལ་སོགས་པ་ང་རྟག་པ། ནི་ང་ཟེར་མཁན་དེ་དཔེར་ན་ང་གི་ལུས། ང་གི་སེམས། ང་གི་རྐང་པ། ང་གི་ལག་པ་ཟེར་དུས་དེ་ཚོ་ཆ་ཚང་ང་མ་རེད་བ། དེ་ལས་ལོགས་སུ་གྱུར་པ་ཅིག་ང་གཅིག་རང་དབང་ཅན་དུ་འཛིན་པ་ཅིག་ཡོད་རེད། ནམ་རྒྱུན་འཛིན་སྟངས་དེ་བློ་འཛིན་སྟངས་དེ་ལྟ། དེ་ཅིག་བལྟ་འོང་དུས་དེ་འགྲོ་གི་མི་འདུག་བ། དེ་འདྲ་དཔྱད་པ་གནང་བ་རེད། དཔྱད་པ་གནང་ནས། ད་ང་དེ་ངོ་མ་བྱས་འོང་ད་ང་དེ་མིང་བཏགས་ཙམ་ཅིག་ཆ་ཤས་དུ་མ་དེ་ཚོ་བསྡུས་ནས། དུ་མ། དེ་ཡང་ཆ་ཤས་དུ་མ་དེ་ཚོ་ལུས་དང་སེམས་ཀྱི་ཚོགས་པ་དེ་བརྟེན་ཅིང་བརྟེན་ཕན་ཚུན་གཅིག་གཅིག་ལ་ལྟོས་ནས། དེ་ནས་ང་ཟེར་མཁན་ཅིག་གྲུབ་ཀྱི་ཡོད་རེད། དེ་ཡང་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་རེད། སྤུ་གུ་ཆུང་ཆུང་གི་སྐབས་ཀྱི་ང་ནས་སྤུ་གུ་དར་མ། དེ་ནས་ལོ་18་19་གི་ང་། དེ་ནས་ལོ་20། ད་ད་ལྟ་ཁྱེད་རྣམ་པ་དགུང་ལོ་ག་ཚོད་ཡིན་ན་དེ་འདྲའི་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་བ། ང་མི་རྟག་པ་རེད། མི་རྟག་པ་ཡིན་པ་དགོངས། ད་དེ་འདྲ་གི་ཆ་ཤས་དེ་རིམ་པ་བཞིན་དུ་ཅིག་ལྟ་བ་ཡིན་ན། དུ་མ། དུ་མ་དེ་གི་ནང་ལ་ཡང་དེ་གི་བྱེ་བྲག་ཆ་དུ་མ་མང་པོ་ཡོད་རེད། དེ་ཡིན་དུས་ལུས་དེ་ཐམས་ཅད་ལྷུ། ལྷུ་དེ་གི་དུམ་བུ་ཆ་ཤས་མང་པོ། དེའི་ཆ་ཤས་ལ་མར་ལྟ་འོང་དུས་ལྷུ་ཕྲན། དེ་ནས་ཐ་མ་ཐ་མ་རྡུལ། རྡུལ་ཕྲན། རྡུལ་ཕྲན་ཆ་མེད་ཆ་མེད་དེ་བདེན་སྟོང་། རྡུལ་ཟེར་ཡ་དེ་གཞི་ཁོ་རང་རྩ་བ་ནས་ཡོད་མ་རེད། རྡུལ་གྲུབ་ཡོད་མ་རེད། དུས་ད་ལྟ་བ་དེ་ཡོད་མ་རེད། དུས་ཁོ་རང་བདེན་པར་མ་གྲུབ་པ་རེད། ད་རྡུལ་དང་དུས་བདེན་པར་མ་གྲུབ་པ་ཡིན་དུས་ལུས་དང་སེམས་གཉིས་ཀ་བདེན་པར་གྲུབ་ཡོད་མ་རེད་བ། བདེན་པར་མ་གྲུབ་པ། ནམ་མཁའ་ལྟ་བུ། རྨི་ལམ་ལྟ་བུ། གང་ཡང་མེད་པ་ཡང་མ་རེད། བདེན་པར་མ་གྲུབ་བཞིན་དུ་ང་ཟེར་མཁན་ཅིག་རྨི་ལམ་དང་སྒྱུ་མ་ལྟ་བུ་ཅིག་ལ་ཤར་གྱི་ཡོད་རེད། ད་གང་ཡང་མ་རྙེད་པ་ཡིན་ན་མ་རྙེད་པ་དེ་ངང་ལ་བཞག་རོགས་གནང་། ད་མ་རྙེད་པ་གང་ཡང་མ་རྙེད་པའི་སྐབས་སུ་འདི་ངང་ལ་བཞག་སེམས་འདི་མ་རྙེད་པའི་གི། གང་ཡང་མ་རྙེད་པའི་ངང་འདི་ངང་ལ་བཞག་ཞེས་པ་རེད། འདི་གི་ངང་། འདི་གི་རྒྱུན། འོ་འདི་ངང་ལ་ཨ་ནི་འཇོག་སྒོམ་བྱས་ནས་ཡང་བཞག་དགོས་ཀྱི་ཡོད་རེད། ཨོ་ལགས་སོ། ད་འདི་འདྲ་བྱས་ནས་སྐྱེས་མཆོག་སྤེལ་མ་སོང་ནས། ང་ཟེར་མཁན་གཅིག་གཟིགས། མ་རྙེད་པ་ཡིན་ན་མ་རྙེད་པའི་ངང་ན་བཞག་བཞག་བྱས། ཡང་ང་ཟེར་མཁན་དེ་རྙེད་པ་ཡིན་ན། ཡང་དེ་འདྲ་རིམ་པ་བྱས་ནས་དཔྱད་ནས། དེ་ནི་མི་རྟག་སྡུག་བསྔལ་གཞན་དབང་ཅན་ཐ་མ་འདི་ཡང་བདེན་སྟོང་། གང་ཡང་ངོས་བཟུང་མེད་པ་ཅིག་རེད་པ། འདི་ཤེས་པ་འདི་ཡིན་སྙམ་པ་གང་ཡང་ངོས་བཟུང་མེད་པ་ཆགས་འོང་དུས་དེ་གི་རྒྱུན་འདི་ལ་བཞག་བཞག་པར་ཡང་ངོས་བཟུང་མེད་པ་དེ་ངང་ལ་ལྷོད་སེ་བཞག་ནས། ཡང་བསྐྱར་འཇོག་སྒོམ་ནང་ལ་བཞག་ཡང་དཔྱད་པ་གནང་། ཡང་གང་ཡང་མ་རྙེད་པའི་ངང་ལ་བཞག་འཇོག་སྒོམ་གནང་ན་དཔྱད་འཇོག་རེས་མོས་གནང་དང་པོ། དེ་ནས་ག་ལེ་ག་ལེ་ཁོ་གཉིས་ཟུང་འཇུག་ཆགས་འགྲོ་གི་ཡོད་རེད། དཔྱད་འཇོག་ཟུང་འཇུག་ཆགས་ནས་དེ་ནས་ག་ལེ་ག་ལེ་འཛིན་པ་དང་ཉོན་མོངས་པ་བདག་འཛིན་གྱི་བློ་དེ་རིམ་པ་རིམ་པ་ཇེ་ཆུང་ཇེ་ཆུང་ཇེ་ཆུང་རེད་ནས། དེ་ནས་ཐ་མ་ད་གོ་བ་དང་མྱོང་བ་དང་རྟོགས་པ་ཟེར་ནས་བདག་མེད་ལྟ་བ་དེ་རིམ་པ་གསུམ་གྱི་སྒོ་ནས་འགྲོ་བ། ད་ད་ལྟ་ང་རང་ཚོ་གོ་བ་འདྲ་བ་ཅིག་རེད། ད་དེ་ཡང་བསྐྱར་ཡང་བསྐྱར་སྒོམ་ན་གང་འཚམ་རེད་དོ་མྱོང་བ་ཅིག་རེད། ད་གོ་བ་སྐབས་སུ་སྟོང་ཉིད་དེ། སྟོང་པ་ཉིད་དེ། ཅིག་མིང་དང་ཚིག་དང་སྒྲ་སྤྱི། དོན་སྤྱི། ཚོར་བ་འདི་འདྲ་མང་པོ་ཅིག་ཡོད་ནས་ང་རང་ང་རང་སྐད་ཆ་བཤད་བསྡད་པ་འདྲ་བ་ཞིག་སྒོམ་གྱི་ཡོད་རེད། སྟོང་པ་རེད། རྨི་ལམ་རེད། སྒྱུ་མ་ལྟ་བུ་རེད། ང་འདུག་ག་མི་འདུག་ང་རྙེད་ཀྱི་མི་འདུག་ཟེར་ནས་མང་པོ་ཅིག་འདུག་བ། གང་འཚམ་རེད། འདི་ཚོ་གི་སྒྲ་སྤྱི་དང་དོན་སྤྱི་གི་རྣམ་པ་དེ་མར་ཞི་ནས་མྱོང་བ་ཚོར་བ་ཅིག་ཡོང་གི་རེད། སྟོང་ཉིད་དེ་མྱོང་ཚོར་གྱི་ངང་ནས་སླེབས། ཕར་ཅིག་བལྟ་འོང་དང་སྣང་བ་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་མཐོང་འགྲོ་ངེས། ང་ཟེར་མཁན་འདི་ཡང་རྟག་པ་ཐེར་ཟུག་ཅིག་གང་ཡང་མ་གྲུབ་བསྡད་མཁན་དེ་འདྲ་ཅིག་ཤར་འོང་རེད། ད་དེ་འདྲ་དེ་འདྲ་ཡུན་རིང་པོ་ཡུན་རིང་པོ་ཡུན་རིང་པོ་བསྒོམས་ནས་ནི་ཐ་མ་སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་རོ། ད་དེ་དཔེ་བཞག་པ་ཡིན་ན། ད་ལྟ་བདག་མེད་ཀྱི་ལྟ་བ་བསྒོམ་པ་དེ་དཔེ་བཞག་པ་ཡིན་ན། དེབ་ནང་ལ་ལྟ་ནས་ནམ་མཁའི་ཟླ་བ་དེ། དེབ་ནང་ལ་ལྟ་ནས་ནམ་མཁའི་ཟླ་བ་དེ་སྦྱངས་བསྡད་པ་འདྲ་བ་ཞིག་རེད། ནམ་མཁའི་ཟླ་བ་དེ་ག་འདྲ་ཞིག་འདུག་ཟླ་བ་གི་རི་མོ་གཟུགས་བརྙན་དེ། ཟླ་བའི་གི་རི་མོ་དེ་དེབ་ནང་ལ་ཤར་གི་རེད་བ། འོ་འདི་ལ་ཟླ་བ་རེད་བསམ་པ་འདྲ་བ་ཞིག་རེད། དེབ་ནང་ལ་སྦྱངས་ནས་ཟླ་བ་རྙེད་ད་ཐུབ་ཀྱི་རེད་བ། གང་འཚམ་རེད་དུས། ཟླ་བའི་ཡོན་ཏན་གྱི་ཆ་མང་པོ་ཤེས་ཀྱི་རེད། ཟླ་བའི་དབྱིབས་དང་ཁ་དོག་ཟླ་བའི་འཕེལ་འགྱུར་གང་ག་དེབ་ནང་ལ་ལྟ་ནས་སྦྱང་ཡ་ཡོད་རེད་བ། ཡིན་ན་ཡང་དེབ་ནང་ལ་ཟླ་བའི་རི་མོ་དེ་ཟླ་བ་དངོས་རེད་དམ་མ་རེད། ཟླ་བ་དངོས་མ་རེད་དགོངས་ན་ཕྱག་བརྐྱང་རོགས་གནང་། ཟླ་བ་དངོས་རེད་དགོངས་ན་ཕྱག་བརྐྱང་རོགས་གནང་། ཟླ་བ་དངོས་མ་རེད། རི་མོ་རོགས་རི་མོ། ཡིན་ན་ཡང་ཟླ་བའི་གི་ཡོན་ཏན་གྱི་ཆ་མང་པོ་ཅིག་སྦྱང་ཡས་ཡོད་རེད། དེ་ནང་བཞིན་ད་ལྟ་ང་རང་ཚོ་སྟོང་ཉིད་ལྷག་མཐོང་སྒོམ་པ་དེ། སྟོང་པ་ཉིད་དངོས་ད་རུང་རྟོགས་ཐུབ་ཡོད་མ་རེད། ད་དེ་གོ་བ་གི་སྒོ་ནས་སྟོང་པ་ཉིད་ཉམས་ལེན་གནང་ཡ་རེད། ད་དེ་གཙོ་བོ་སྦྱོར་ལམ་གྱི་སྐབས་སུ་སྦྱོར་ལམ་གྱི་སྐབས་སུ་གོ་བ་ཡོང་གི་ཡོད་རེད། ད་དེ་འདྲའི་བྱས་ནས་སྦྱང་འོང་དུས་དེ་ནས་མྱོང་བ་ཐོག་སླེབས་འོང་རེད། མྱོང་བ་ཐོག་སླེབས་ཟེར་དུས། ཉི་མ་གཅིག་ཕྱི་ལོགས་ལ་ཕེབས་ནས་ཆུ་ནང་ལ་གཅིག་གཟིགས་འོང་དུས། ཆུ་ནང་ལ་ཟླ་བའི་གཟུགས་བརྙན་དེ་མཐོང་གི་རེད་བ། ནམ་མཁའི་ཟླ་བའི་གཟུགས་བརྙན་དེ་ཆུ་ནང་མཐོང་འོང་དུས། ད་དེ་ཟླ་བའི་གཟུགས་བརྙན་དེ་རི་མོ་བྲིས་པ་ལས་ཡག་གི་རེད་བ། རེད་མ་རེད། ཆུ་ནང་ལ་ཤར་བའི་ཟླ་བའི་གཟུགས་བརྙན་དེ་དཔེ་གསལ་པོ་ཡོད་རེད། འོད་ཡོད་རེད། དཔེ་གཙང་མ་ཡོད་རེད་བ། ཡིན་ན་ཡང་། ཟླ་བ་དངོས་རེད། ཆུ་ནང་ཤར་བའི་ཟླ་བའི་གཟུགས་བརྙན་དེ་ཟླ་བ་དངོས་རེད་དམ་མ་རེད། ཟླ་བ་དངོས་མ་རེད་བ། ད་དེ་མྱོང་བ། དཔེ་དེ་དཔེར་ན། གོ་བ་སྟོང་པ་ཉིད་དེ། མྱོང་ཐོག་ལ་སླེབས་པ་ཡིན་ན་དཔེ་གསལ་པོ་ཡོད་རེད། ད་དེ་ལ་བྲོ་བ་ཡོད་རེད། དེ་ནས་སྣང་བ་ཐམས་ཅད། མིག་གི་ཡུལ་དུ་གཟུགས་ཐམས་ཅད། སྣང་སྟོང་། གྲགས་སྟོང་། དྲི་སྟོང་། རེག་སྟོང་། ཚོར་སྟོང་ལ་སོགས་པ་ད་འདི་འདྲའི་གི་སྣང་བ་ལ་ཤར་འགྲོ་བ་རེད། གང་ག་རྨི་ལམ་དང་སྒྱུ་མ་ལྟ་བུ་རེད། ད་ཡིན་ན་ཡང་ད་རུང་སྟོང་ཉིད་དངོས་སུ་རྟོགས་ཡོད་མ་རེད། ད་དེ་འདྲའི་ཟེར་ཉི་མ་གཅིག་མི་དེ་གིས་དཔེ་ཅིག་བཞག་ཡ་ནམ་མཁའ་ལ་ཅིག་བལྟས་ནས་ཚེས་པ་3་འདུག་བ། ཚེས་པ་3་ག་ལ་ཟླ་བ་ཆུང་ཆུང་ཅིག་མཐོང་གི་རེད་བ་ནམ་མཁའ་ལ། ཨོ་ད་དེ་ཟླ་བ་དངོས་སུ་རེད། དེ་ནང་བཞིན་ས་དང་པོའི་སྐབས་སུ། མཐོང་ལམ་གྱི་སྐབས་སུ། དེ་སྟོང་ཉིད་དངོས་སུ་རྟོགས་འགྲོ་གི་ཡོད་རེད། སྟོང་ཉིད་དངོས་སུ་རྟོགས་པ་དེ། ནམ་མཁའ་ལ་ཚེས་པ་3་གྱི་ཟླ་བ་འདྲ་བོ་ཞིག་རེད་གསུངས་པ་རེད། ཡིན་ན་ཡང་བདེན་པ། སྟོང་ཉིད་མཐར་ཕྱིན་པ་དེ་རྟོགས་ཡོད་མ་རེད་བ། དེ་ཡིན་ན་ད་ས་གཉིས་པ་ས་གསུམ་པ་ས་བཞི་པ་ཟེར་ནས་ཚེས་པ་3་གྱི་ཟླ་བ་དེ་ཚེས་པ་4། ཚེས་པ་5། ཚེས་པ་8། ཚེས་པ་15་ལ་སླེབས་དུས་ཟླ་བའི་དཀྱིལ་འཁོར་ཆ་ཤས་ཡོངས་སུ་རྫོགས་པ་ཞིག་ཆགས་འགྲོ་རེད་བ། དེ་ནི་ད་སྟོང་ཉིད་དེ་མཐར་ཕྱིན་པ་ཞིག་རྟོགས་ནས་ད་སངས་རྒྱས་གོ་འཕང་ཐོབ་ཚར་རེད། འོ་ལགས་སོ། ད་སངས་རྒྱས་གོ་འཕང་ཐོབ་ཚར་བ་བྱས། ད་ མདོ་ལུགས་ཀྱི་ཉམས་ལེན་འདི་གཅིག་པུ་བྱས་ནས་འགྲོ་བ་ཡིན་ན། ད་སངས་རྒྱས་ཟེར་དུས་བསྐལ་པ་གྲངས་མེད་གསུམ་འགོར་འགྲོ་གི་ཡོད་རེད། བསྐལ་པ་གྲངས་མེད་གསུམ། ལས་སླ་པོ་མི་འདུག་ཨ། ཡུལ་གྱི་སྟོང་ཉིད། ད་ལྟ་འདི་གཙོ་བོ་ཡུལ་གྱི་སྟོང་ཉིད་རེད། མདོ་ལུགས་ཀྱི་ལྷག་མཐོང་དེ། བསྐལ་པ་གྲངས་མེད་གསུམ་ཚེ་གཅིག་ད་ཕར་བཞག་བསྐལ་པ་གྲངས་མེད་གསུམ་འགོར་གྱི་ཡོད་རེད། ད་ཡིན་ན་ཡང་སྔགས་ལུགས་ཀྱི་ད་ཐབས་ཟབ་མོ། གནད་དུ་བསྣུན་སོང་ན། ཡུལ་ཅན་གྱི་སྟོང་པ་ཉིད་དེ་གཙོ་བོ་གནད་དུ་བསྣུན་སོང་ན། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད་བ། འོ་ད་འདི་ཐོབ་ཡས་ཀྱི་གདམས་ངག་འདི་ཚོ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་སྔགས་ལུགས་ཀྱི་ལྷག་མཐོང་འདི་སྒོམ་དགོས་ཀྱི་ཡོད་རེད། འདི་སྒོམ་པ་ལ་དེ་ནས་ཅིག་སྔོན་འགྲོ་དང་དངོས་གཞི་རིམ་པ་རིམ་པ་བྱས་ནས་ཡར་ཕེབས་དགོས་ཀྱི་ཡོད་རེད། ལགས་སོ། དེ་ནས་དེ་ཙམ་གྱིས་ཞུ། ད་ད་ལྟ་ཉམས་ལེན་འདི་ད་ལྟ་ཉམས་ལེན་འདི་གཙོ་བོ་དེ་གང་ཟག་གི་བདག་མེད་རེད། གང་ཟག་གི་བདག་མེད། ད་ཁ་ཤས་གང་ཟག་བདག་མེད་རྟོགས་ཏེ་ཆོས་ཀྱི་བདག་མེད་ཤུགས་ལ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ནས་རྩོད་པ་མང་པོ་ཡོད་རེད་བ། ད་རང་ལུགས་ཀྱི་སྐོར་དུ་བྱས་ན་ད་ཆོས་དང་གང་ཟག་གི་བདག་མེད་དེ་སྤྱི་དང་བྱེ་བྲག་གི་ལྟ་བུ་བྱས་ནས་རྣམ་གཞག་གནང་གི་ཡོད་རེད་བ། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་རྟོགས་གསུངས་ནས་ད་གཙོ་བོ་རང་རྒྱུད་དེ་ཕུང་པོ་ལྔ་པོ་འདིའི་སྟེང་དུ་དེ་ནས་ཅིག་མཐའ་བཞི། སྒྲོ་འདོགས་32དང་བྲལ་བ་སྟོང་པ་ཉིད་མཐར་ཕྱིན་པ་ཅིག་གཏན་ལ་ཕབ་པ་ཡིན་ན། ཨ་ནི་ཆོས་ཀྱི་བདག་མེད་ཤུགས་ལ་རྟོགས་འགྲོ་གི་གསུངས་པ་རེད་བ། དེ་ཡིན་ད་ད་དེ་འགྲིག་གི་རེད། ཡིན་ན་ཡང་། ཨ་ནི་ཆོས་ཀྱི་བདག་མེད་ལ་རྩལ་ད་རུང་རྒྱས་པ་བྱས་ནས་སྦྱང་བར་འདོད་ན། དེ་ནི་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ་ལ་སོགས་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་པ་ཉིད་གཏན་ལ་ཕབ་ནས་ཡང་བསྐྱར་ཡང་བསྐྱར་དེ་འདྲའི་སྦྱངས་པ་ཡིན་ན། དེ་ནས་ད་བདག་མེད་གཉིས་མཐར་ཕྱིན་པ་རྟོགས་འགྲོ་གི་ཡོད་རེད། རེད་པ། ད་ང་རང་ཚོ་མིག་གི་ཡུལ་དུ་གཟུགས་ག་རེ་མཐོང་ན་ཡང་། མ་བརྟགས་མ་དཔྱད་པའི་ངོ་ལ་ངས་དེ་མཐོང་གི་འདུག་བསམ་པ་རེད་མ་གཏོགས། བརྟགས་ཤིང་དཔྱད་ན་མཐོང་གི་ཡོད་མ་རེད། རེད་དུ་མི་འདུག་འོ་ཡ། ད་ང་ཚོ་ཡང་བསྐྱར་འདི་མྱོང་ཐོག་ནས་སྦྱར་ཡ་ཡིན་ད། མྱོང་བ་ཐོག་ནས། ད་ཁྱེད་རྣམ་པ་གིས་ང་གི་གདོང་པ་ལ་ཅིག་གཟིགས་རོགས་གནང་། གདོང་པ་ལ། བཟོ་ལྟ་ཞེ་དྲག་ཡོད་མ་རེད་དེ། ཡིན་ན་གཟིགས་གནང་། གདོང་པ། ངའི་གདོང་པ་དེ་གཟིགས་འདུག་མི་འདུག་དེ་རེད། ད་ཊི་ཝི་ནང་ལ་ཕལ་ཆེར་ཡག་ཡོད་ཀྱི་རེད། ཊི་ཝི་ནང་མཐོང་འདུག་ཨ། འོ་ཡ། མཐོང་འདུག་ཨ། གདོང་པ་ལ་གཟིགས་ཡོད། ད་ག་བ་ལ་གཟིགས་ཡོད། ངའི་མིག་གཡས་གཡོན་ལ་གཟིགས་ཡོད་པས། སྣ་ལ་གཟིགས་ཡོད། ཐོད་པ་གཡས་གཡོན་ལ་གཟིགས་འདུག་ཨ། འགྲམ་པ་དང་། མཆུ་ལ་སོགས་པ་ག་བ་ལ་གཟིགས་ཡོད། ངའི་མིག་གཡས་གཡོན་དེ་བ་གཟིགས་ཀྱི་འདུག་ན་ཕྱག་བརྐྱང་རོགས་གནང་། གདོང་པ་ཆ་ཚང་ལྟ་གི་གཟིགས་ཀྱི་ཡོད་བསམ་ན་ཕྱག་བརྐྱང་རོགས་གནང་། འོ་ད་གདོང་པ་ཆ་ཚང་ལ་གཟིགས་ཀྱི་ཡོད་བསམ་པ་དེ་བློ་གི་རྟོག་པ་རེད། མ་བརྟགས་མ་དཔྱད་པའི་ངོ་ལ་ངའི་གདོང་པ་དེ་ཆ་ཚང་ཁྲ་ལམ་མཐོང་གི་འདུག་བསམ་གྱི་ཡོད་རེད། ཡིན་ན་མཐོང་གི་ཡོད་མ་རེད། གསལ་པོ་ཅིག་ཙམ་མཐོང་གི་ཡོད་མ་རེད། བློ་གི་དྲན་པ་དང་། ཡིན་སྙམ་གྱི་བློ་དང་། མཐོང་སྙམ་གྱི་བློ་དང་། དེ་འདྲ་མང་པོ་ཅིག་ཚུར་བསྡུས། དེ་ནས་གདོང་པ་དེ་མཐོང་གི་འདུག་བསམ་པ་བྱེད་མ་གཏོགས་དངོས་གནས་གདོང་པ་མཐོང་གི་ཡོད་མ་རེད། ཡག་པོ་ཅིག་གཟིགས་ཨ། ཡ་ད། ངས་ཀྱི་མིག་གཡས་གཡོན་ཅིག་ལ་གཟིགས་ཤོག་དང་། ང་གི་མིག་གཡས་གཡོན་དེར། གཟིགས་ཀྱི་ཡོད་པས། འགུལ་སྐྱོད་རྒྱག་ཡ་ཡོད་མ་རེད་ད། མིག་ནས་འགྲམ་པ་ལ་ལྟ། འགྲམ་པ་ནས་དཔྲལ་བ་ལ་ལྟ། དཔྲལ་བ་ནས་མར་ལྟ། གཡས་རྣམ་ཅོག་དེ་འདྲ་འགྱུར་ཡ་ཡོད་མ་རེད། མིག་གཡས་གཡོན་གཅིག་པུ་ཅིག་གཟིགས་ཤོག་ཨ། འགུལ་ཆོག་གི་མ་རེད་ད། ནམ་རྒྱུན་མིག་དེ་འགུལ་ནས་ཡར་འགྲོ་མར་འགྲོ་བྱེད་དུས་ད་གདོང་པ་ཆ་ཚང་མཐོང་གི་འདུག་དྲན་གྱི་ཡོད་རེད། ཨེ་འདྲ་ཨེ་འདྲ་ཨེ་འདྲ་ཞིག་ལྟ་གི་རེད་བ། ད་མ་འགུལ་བ་བྱས་ནས་ཅིག་གཟིགས་ཤོག་དང་། གདོང་པ་ཆ་ཚང་གསལ་པོ་མཐོང་གི་འདུག་མི་འདུག་ད། མིག་དེ་གསལ་པོ་མཐོང་གི་འདུག་བ། མིག་ལ་གཟིགས་ནས་ཡར་མར་མ་འགྱུར་ཨ། ད་མིག་དེ་ལ་གཟིགས་པའི་སྐབས་སུ། ཨམ་ཅོག་དེ། ངའི་ཨམ་ཅོག་དེ་གསལ་པོ་གཟིགས་ཀྱི་འདུག་མི་འདུག་གསལ་པོ་གཟིགས་ཀྱི་འདུག་ཨེ། གསལ་པོ་གཟིགས་ཀྱི་མི་འདུག་བསམ་ན་ཨམ་ཅོག་ལ་ཡང་བསྐྱར་ཕར་གཟིགས་ཡ་ཡོད་མ་རེད་ད། མིག་དེ་འགུལ་ཡ་ཡོད་མ་རེད། ཁྱེད་ཀྱི་སྤྱན་དེ་ཡར་མར་འགུལ་ཡ་ཡོད་མ་རེད། ངས་ཀྱི་མིག་གཡས་གཡོན་ལ་གཟིགས་ཤོག་ཨ། ད་དེ་འདྲའི་གཟིགས་པའི་སྐབས་སུ་ཨམ་ཅོག་དེ་གསལ་པོ་མཐོང་གི་འདུག་མི་འདུག་ཨམ་ཅོག་གསལ་པོ་མཐོང་གི་མི་འདུག་ན་ཕྱག་བརྐྱང་རོགས་གནང་། ཨམ་ཅོག་གསལ་པོ་མཐོང་གི་ཡོད་མ་རེད། ཡིན་ནའི་སེམས་ནང་ལ་མཐོང་གི་ཡོད་བསམ་ནས། མ་བརྟགས་མ་དཔྱད་པའི་ངོ་ལ་མཐོང་གི་ཡོད་བསམ་ནས་འཛིན་ཤོར་རེད་མ་གཏོགས། དངོས་གནས་དྲང་གནས་གསལ་པོ་མཐོང་གི་ཡོད་མ་རེད། འགྲམ་པ་གཡས་གཡོན་གཉིས་ཡང་གསལ་པོ་མཐོང་གི་མ་རེད། དེ་ནས་དཔྲལ་བ་དེ་ཡང་གསལ་པོ་མཐོང་གི་མ་རེད། མི་འདུག་བ། ད་མིག་གཡས་ལ་གཟིགས་ཀྱི་ཡོད། གཡོན་ལ་གཟིགས་ཀྱི་ཡོད། ད་ལྟ། ཁྱེད་རྣམ་པ་ང་གི་མིག་གཡས་ལ་གཟིགས་ཀྱི་ཡོད། གཡོན་ལ་གཟིགས་ཀྱི་ཡོད། གཡས་གཡོན་གཉིས་ལ་ཨེ་འདྲ་བྱས་ཕར་རྒྱུག་ཚུར་རྒྱུག་བྱས་ཡོད་མ་རེད་ད། གཡས་ལ་གཟིགས་ན་གཡས་ལ་བཞག་གཡོན་ལ་གཟིགས་ན་གཡོན་ལ་བཞག་དགོས་རེད། ག་པར་གཟིགས་ཀྱི་ཡོད། གཡས་གཡོན་གཉིས་ཀ་གསལ་པོ་མཐོང་གི་མ་རེད། དུས་ཚོད་གཅིག་ལ། གཡས་ལ་གཟིགས་པའི་སྐབས་སུ་གཡོན་གསལ་པོ་མཐོང་གི་མ་རེད། གཡོན་ལ་གཟིགས་པའི་སྐབས་སུ་གཡས་གསལ་པོ་མཐོང་གི་མ་རེད། མི་འདུག་བ། ད་གཡས་ལ་གཟིགས་ནས་ཞོག་རོགས་གནང་། མིག་གཡས་པ་ལ། ད་མིག་གཡས་པ་ལ་གཟིགས་ནས་བཞུགས་བསྡད་པའི་སྐབས་སུ་གཡོན་དེ་གསལ་པོ་མཐོང་གི་འདུག་མི་འདུག་གསལ་པོ་མཐོང་གི་མི་འདུག་ན་ཕྱག་བརྐྱངས་ཤོག་དང་། གསལ་པོ་མཐོང་གི་མ་རེད། སེམས་ནང་ལ་མཐོང་གི་ཡོད་བསམ་པ་རེད་མ་གཏོགས་དངོས་གནས་མིག་གིས་གསལ་པོ་མཐོང་གི་ཡོད་མ་རེད། མི་འདུག་བ། མིག་གཡས་པ་ལ་གཟིགས་ཨ། ད་མིག་གཡས་པ་ལ་པགས་པ་ཡ་གི་པགས་པ་དང་མ་གི་པགས་པ་དང་རྫི་མ་དང་མིག་ནག་པོ་དང་མིག་དཀར་པོ་དང་ཆ་མང་པོ་ཞིག་འདུག་བ། ད་དེ་ག་ལ་གཟིགས་ཀྱི་ཡོད། དེ་གློག་བརྙན་ནང་ལ་གཟིགས་དང་ཕལ་ཆེར་གསལ་པོ་མཐོང་གི་ཡོད་ཀྱི་རེད། ད་དེ་གཅིག་ལ་གཟིགས་ན་གཞན་དག་དེ་གསལ་པོ་མཐོང་གི་མ་རེད། དེ་ཡིན་དུས། ངས་གདོང་པ་དེ་གཟིགས་མ་སོང་ཨ། མིག་དེ་ཡང་ཡག་པོ་གཟིགས་ཀྱི་མི་འདུག་ད་མིག་གི་ནང་ལ་ཆ་ཤས་མང་པོ་ཡོད་པ་ཡིན་ན་གཅིག་ལ་ལྟ་འོང་དུས་གཞན་དག་དེ་མཐོང་གི་ཡོད་མ་རེད། དེ་ཡིན་དུས་མིག་དེ་ཡང་གསལ་པོ་གཟིགས་ཀྱི་ཡོད་མ་རེད། ད་མིག་གི་ཆ་ཤས་དེའི་ནང་ནས་ཕྲ་བོ་དེ་ལ་ལྟ་བ་ཡིན་ན། མདུན་འདི་གཟིགས་པ་ཡིན་ན་མིག་གི་རྒྱབ་མཐོང་གི་ཡོད་མ་རེད། མདུན་གྱི་པགས་པ་གཅིག་པུ་མཐོང་གི་རེད་མ་གཏོགས་ནང་ལོགས་མཐོང་གི་མ་རེད་བ། མཐའ་མ་མིག་མཐོང་གི་ཡོད་མ་རེད་ད། མི་འདུག་བ། དེ་ཡིན་ན་ད་ཀུན་རྫོབ་ཀྱི་ཆོས་འདི་དེ་འདྲའི་ཞིག་ལྟ་བ་ཡིན་ན། མ་བརྟགས་ཉམས་དགའ་བ་ཙམ་དུ་ཅིག་སྣང་གི་ཡོད་རེད། བདེན་བདེན། ཐེར་ཟུག་སྐྲག་ཆེན་པོ། ཡིན་ཡིན། རྣམ་པ་མང་པོ་ཅིག་མཐོང་གི་ཡོད་རེད། ད་དོན་ངོ་མ་ལ་ལྟ་བ་ཡིན་ན། འདི་རེད་ཟེར་ནས་ངོས་བཟུང་གང་ཡང་ཡོད་མ་རེད། བདེན་པ་མ་གྲུབ་པ་རེད། ད་རྣ་བའི་སྒྲ་ལ་ཡང་བརྟགས་ཤིང་དཔྱད་པ་ཡིན་ན། འདས་མ་འོངས་གཉིས་པ་ལ་སྒྲ་ད་ལྟ་བ་དེ་གཅིག་འཚོལ་བ་ཡིན་ན་ཐ་མ་རྙེད་ཀྱི་མ་རེད། དེ་ནང་བཞིན་དྲི། དེ་ནང་བཞིན་རོ། རེག་བྱ། གཅིག་པ་རེད། དེ་ཡིན་དུས་ད། མ་བརྟགས་མ་དཔྱད་པའི་ངོ་ལ་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་ཅིག་སྣང་གི་ཡོད་རེད། སྣང་ན་ཡང་། ད་ལྟ་ང་རང་ལ་སྣང་བཞིན་པ་ལྟར་དུ་གྲུབ་ཡོད་རེད་ཟེར་ན་གྲུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་རྨི་ལམ་དང་སྒྱུ་མ་ལྟ་བུ་ངོས་ནས་སྣང་གི་ཡོད་རེད། ད་དེ་འདྲའི་སྣང་བ་དེ་གཏན་ལ་ཕབ་འོང་ན། དེ་ནས་ད། ཆོས་ཀྱི་བདག་མེད། ཐ་མ་མཐར་ཕྱིན་པ་ཆོས་དང་གང་ཟག་གཉིས་ཀ་གི་བདག་མེད་པ་དེ་རྟོགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་ཤེས་རབ་སྙིང་པོ་ནང་ལས་གཟུགས་སྟོང་པ་ཉིད་ལ་སོགས་པ་དང་། དེ་ནས་མིག་ཡང་སྟོང་པ་ཉིད། མིག་རྣ་བ་སྣ་ལྕེ་ལ་སོགས་པ་སྟོང་པ་ཉིད་དེ་གསུངས་འདུག་བ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར། ད་འདི་ཚོ་དོན་དག་དེ་འདི་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད་གསུངས། ལགས་སོ། ད་འདི་གི་ཐེག་པ་ཆེན་པོ་གི་ལྷག་མཐོང་དེ་ཞུ་ཚར་བ་བྱས། ད་ཐ་མ་འདྲ་བོ་དེ་དེ་རིང་ག་རེ་ཞུ་ཡ་ཡིན་ཟེར་ན། ད་དེ་འདྲའི་གི་ད་ལན་ད་ལྟ་བར་དུ་ཉམས་ལེན་འདི་གི་ཉོན་མོངས་པ་དང་སྡུག་བསྔལ་དེ་ག་འདྲས་བྱས་བྱས་ནས་བསྒྱུར་དགོས་ཡ། ཉོན་མོངས་དང་སྡུག་བསྔལ་བྱུང་བའི་སྐབས་སུ་ག་འདྲས་བྱས་ནས་ལམ་དུ་ཁྱེར་དགོས་པའི་སྐོར་དེ་ཞུ་ཡ་ཡིན། ད་ད་ལྟ་བར་དུ་ཉམས་ལེན་གྱི་སྐོར་གཙོ་བོ་ག་རེ་ཞུས་ཡོད་རེད་ཟེར་ན། གཙོ་བོ་གསུམ་ཞུས་ཡོད་རེད་བ། ཞི་གནས། དེ་ནས་ལྷག་མཐོང་གི་སྐབས་སུ་གཉིས་པ་དེ་ག་རེ། ལྷག་མཐོང་། ལྷག་མཐོང་དང་པོ་དེ་ག་རེ། ཉན་ཐོས་དང་མཐུན་པའི་གི་ལྷག་མཐོང་དེ་རེད་བ། ཨ་ནི་ལྷག་མཐོང་གཉིས་པ་དེ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལྷག་མཐོང་རེད་བ། བདག་མེད་པ། ཨོ། བསྡོམས་ན། ཞི་གནས། ཉན་ཐོས་དང་མཐུན་པའི་ལྷག་མཐོང་། ཨ་ནི་ཐེག་པ་ཆེན་པོ་གི་བདག་མེད་ཀྱི་ལྟ་བ། ཐེག་པ་ཆེན་པོ་ལྷག་མཐོང་འདི་རིམ་པ་གསུམ་ཞུས་ཡོད་རེད། ད་འདི་རིམ་པ་གསུམ་པོ་འདི་གི་ཐོག་ནས་ཉོན་མོངས་པ་དང་སྡུག་བསྔལ་ཡོང་བའི་སྐབས་སུ་ཉམས་ལེན་ག་འདྲ་བྱེད་དགོས་པའི་སྐོར་མདོར་བསྡུས་ཤིག་ཞུ་ཡ་ཡིན། ད་དཔེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པ་དུག་ལྔ། ཉོན་མོངས་སྡུག་བསྔལ། འདོད་པ་ཐོག་ཏུ་མ་བབས་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། དེ་ལ་བརྟེན་ནས་དེ་ནས་ཅིག་དངངས་སྐྲག་སེམས་ཕམ་པ། གཉིད་མ་ཁུག་པ། རེ་བ་དང་དོགས་པ་ཀུན་ནས་སེམས་ཁྲལ་གྱི་ལུང་པ་གང་བསྡད་མཁན། ཨ་ནི་དེ་ནང་བཞིན་གྱི་དེ་ནས་ཡང་ལུས་ལ་ན་ཚ། ཨ་ནི་ཡང་ཕན་ཚུན་སྤྱི་ཚོགས་ནང་ལ་ཡང་མ་འགྲིག་པ། ཕྱི་གི་འབྱུང་བ་ཞིག་གི་གནོད་པ་ལ་སོགས་པ་སྡུག་བསྔལ་གྱི་ཆ་མང་པོ་ཅིག་ཡོད་རེད་བ། ཨེ་རེད། ད་དེ་འདྲའི་གི་ཉོན་མོངས་པ་དང་སྡུག་བསྔལ་ཡོང་བའི་སྐབས་སུ། ང་ཚོ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཞི་གནས་ཀྱི་སྐབས་སུ་དབུགས་ལ་སེམས་གཏད་རེད། དཔེར་ན་ཞེ་སྡང་ཞིག་སྐྱེས་ནས། ཁོ་ང་ལ་ཡ་ག་དུས་ཡིན་ན་བརྙས་བཅོས་བྱས་སོང་། ངས་ལྟད་མོ་བལྟས་ཨ། བསམ་ནས་ཞེ་སྡང་གི་བློ་ཅིག་སྐྱེས་པ་ཡིན་ན་ལམ་སང་དབུགས་ལ་སེམས་གཏད་དགོས་རེད། དབུགས་ཡར་འཐེན་ནས་དབུགས་དེ་ལ་སེམས་གཏད། ད་དེ་འདྲའི་བྱས་ནས་ཞེ་སྡང་གི་བློ་སྐྱེས་ཏེ་དབུགས་ལ་སེམས་གཏད་པའི་སྐབས་སུ་ཞེ་སྡང་དེ་ཏོག་ཙམ་རགས་པ་མགོ་གནོན་ཡ་ལ་ཕན་གྱི་ཡོད་རེད། ཞི་གནས་རེད་བ། ཕྲ་བ་དྲུངས་འབྱིན་གྱི་ཚུལ་གྱི་གཉེན་པོ་དེ་ཡོང་གི་མ་རེད། ཞི་གནས་ཀྱི་རགས་པ་མགོ་གནོན་ཡ་ལ་ཕན་གྱི་ཡོད་རེད། དེ་ནས་ང་རྒྱལ་དང་ཕྲག་དོག་དང་འདོད་ཆགས་དང་གཏི་མུག་གི་རྟོག་པ་ག་རེ་བྱུང་ན་ལམ་སང་དབུགས་ལ་སེམས་གཏད་དགོས་རེད། ཞི་གནས་སྐབས་སུ། དེ་གོམས་གཤིས་དེ་སྦྱངས་སོང་བ་ཡིན་ན། དེ་ཉོན་མོངས་བྱུང་བ་དང་མཉམ་དུ་ལམ་སང་དབུགས་ལ་སེམས་གཏད་གོམས་གཤིས་ཐེབས་འགྲོ་གི་རེད། དེ་ནས་ཡང་སྡུག་བསྔལ་གྱི་བྱུང་ནས་ལུས་ལ་ན་ཚ། སེམས་ལ་སྡུག་བསྔལ། རྐྱེན་བར་ཆད་ཐོག་ཏུ་བབས། དེ་ནས་བྱུང་བའི་སྐབས་སུ་དེ་ནས་པའི་སེམས་པ་དེ་མར་སྡུག་ནས་དེ་ནས་ཁ་ནས་སྡུག་རབས་བཤད། མིག་ནས་མཆི་མ་བཏང་། དེ་ནས་མ་བྱེད་རེད་བ། ཨོ་ད་དངོས་གནས་ཉོན་མོངས་སྡུག་བསྔལ་ཅིག་སླེབས་འོང་དང་སྒོམ་ཉམས་ལེན་བྱེད་པའི་གོ་སྐབས་ཡག་པོ་ཅིག་ཡིན་ཨ་བསམ། གཟུགས་པོ་དེ་དྲང་སང་སང་འདྲ་ཞིག་བསྡད་ནས་དེ་ནས་ཅིག་དབུགས་ལ་སེམས་གཏད་ནས་ཡང་ཅིག་བཞུགས་ཤོག་དང་། ད་ད་ཅི་ཉོན་མོངས་དེ་ཡང་མར་ཏོག་ཙམ་མགོ་གནོན་ནས་ཕན་གྱི་ཡོད་རེད། འོ་དེ་ཡིན་དུས་ད་ཞི་གནས་ཀྱི་སྒོ་ནས་བསྒྱུར་ཡ་རེད། ད་གཉིས་པ། ཉན་ཐོས་དང་མཐུན་པའི་ལྷག་མཐོང་སྒོ་ནས་ཉོན་མོངས་ལམ་དུ་ག་འདྲ་བྱེད་དགོས་རེད་ཞུ་ན། ད་ཉོན་མོངས་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་དེ་སྡུག་བསྔལ་འདི་ཚོ་བྱུང་བའི་སྐབས་སུ་དེ་ཚོར་བ་ཁོ་རང་ལ་བལྟ་ན་འགྲིག་གི་ཡོད་རེད། ཚོར་བ་དེ། ཞེ་སྡང་གི་བློ་ཅིག་འདུག་ན་དེ་ལ་གཟིགས། ད་དེ་བློ་དེ་ལ་འདི་ལྟ་བཞག་པ་ཡིན་ན། བརླག་འགྲོ་གི་རེད་བ། མི་འགའ་ཤས་ལ། མི་འགའ་ཤས་ལ་ལྟ་ཐུབ་ཀྱི་རེད་བ། ལྟ་ཐུབ་པ་ཡིན་ན། ང་རང་ཉོན་མོངས་དུ་དབང་དུ་འགྲོ་གི་ཡོད་མ་རེད་བ། དེ་ནི་རང་གི་མཚན་ཉིད་ཀྱི་སྒོ་ནས་ལྟ་བ་ཡིན་ན། སྤྱི་ཡི་མཚན་ཉིད་སྒོ་ནས་ལྟ་བ་ཡིན་ན། ད་ད་གིན་ཁ་སང་གོང་དུ་ཞུས་པ་ནང་བཞིན་ཉོན་མོངས་འདི་ལ་ཆ་ཤས་དུ་མ་ཞིག་ཡོད་རེད་བ། དེ་ལ་ཡུལ་གཅིག་ཡོད་རེད། སྐད་ཆ་ཞིག་བཤད་ཀྱི་ཡོད་རེད། ཚོར་བ་ཅིག་ཡོད་རེད། ཡིད་བྱེད་ཅིག་ཡོད་རེད། ཆ་དུ་མ་ཅིག་འདུག་བ། ཆ་དེ་ཚོ་ག་འདྲ་ཅིག་ལྟ་བ་ཡིན་ན། ཉོན་མོངས་དེ་སྤྲིན་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། སྤྲིན་པ་དེ་ཕར་རྒྱང་ནས་ལྟ་བ་ཡིན་ན་བྲག་རྡོག་རྡོག་ཆེན་པོ་འདྲ་བོ་ཞིག་འདུག་བ། ནང་ལ་རང་སྟོང་པ་རེད། འོ་དེ་འདྲའི་ལྟ་ནས་ཕྲག་དོག་ཡིན་ན་ཡང་འགྲིག་ཡོད་རེད། ང་རྒྱལ་ཡིན་ན་ཡང་འགྲིག་ཡོད་རེད། སེམས་སྐྲག་བསྡད་པ་ཡིན་ན་འགྲིག་རེད། སེམས་ཉོབ་བསྡད་པ་ཡིན་ན་འགྲིག་རེད། གཉིད་ཁུག་འགྲོ་ཁུག་འགྲོ་བྱེད་པ་ཡིན་ན་འགྲིག་རེད། ད་འདི་ཉོན་མོངས་འདི་ལ་ཅིག་ལྟ་ཤོག་དང་། ཁོ་ཆ་ཤས་རེད། མི་རྟག་པ་རེད། དུ་མ་རེད། ཉོན་མོངས་སྤང་དགོས་ཡོད་མ་རེད། ད་ལས་དང་པོ་པ་དེ་འདྲ་ཅིག་ཉོན་མོངས་ཤུགས་ཆེན་པོ། ཉོན་མོངས་དང་སྡུག་བསྔལ་ཤུགས་ཆེན་པོ་ཞིག་བཏང་བ་དེ་སྐབས་རེ་ཤུགས་ཆེ་རུ་འགྲོ་སོང་ན་ཨ་ནི་སྤོ་དགོས་རེད་བ། དབུགས་ལ་སེམས་གཏད། འོ་དེ་རེད། ད་རིམ་པ་གསུམ་པ་དེ་སྟོང་པ་ཉིད། ཐེག་པ་ཆེན་པོ་གི་ལྷག་མཐོང་། ད་དེ་འདྲའི་ཐེག་པ་ཆེན་པོའི་ལྷག་མཐོང་སྒོ་ནས་ཉོན་མོངས་དང་སྡུག་བསྔལ་ལམ་དུ་ག་འདྲ་བྱེད་དགོས་རེད་ཟེར་ན། ད་ཉོན་མོངས་པ་ཅིག་དང་སྡུག་བསྔལ་ཅིག་ཤར་བ་ཡིན་ན་དྲི་བ་ཞིག་བཏང་། སུ་གིས་སུ་ལ། དེ་ནི་ཉོན་མོངས་དང་སྡུག་བསྔལ་དེ་སྐྱེ་གི་འདུག་བསམ་ནས། དཔེར་ན་ཞེ་སྡང་ལྟ་བུ་ཅིག་ཞེ་སྡང་ཅིག་བྱུང་བ་ཡིན་ན་སུ་གིས་སུ་ལ་ཞེ་སྡང་སྐྱེ་གི་འདུག་ང་སྟོང་པ་ཉིད་རྨི་ལམ་ལྟ་བུ་རེད། ཞེ་སྡང་གི་ཡུལ་དགྲ་བོ་ལ་སོགས་པ་དེ་ཡང་སྟོང་པ་ཉིད་རེད། ཨ་ནི་ཞེ་སྡང་ཁོ་རང་ཡང་སྟོང་པ་ཉིད་རེད། དེ་ཡིན་ནི་རྨི་ལམ་གྱི་མི་གཅིག་གིས་རྨི་ལམ་གྱི་མི་གཞན་དག་ལ་ངར་ལངས་པ་འདྲ་བོ་ཞིག་རེད་བ། གང་ཡང་མི་འདུག་བདེན་པར་མ་གྲུབ་པ་རེད་བ། རྨི་ལམ་དང་སྒྱུ་མ་ལྟ་བུ་རེད། ང་ཡང་སྟོང་པ་ཉིད་རེད། ཡུལ་དེ་ཡང་སྟོང་པ་ཉིད་རེད། ཞེ་སྡང་ཡང་སྟོང་པ་ཉིད་རེད། སུ་གིས་སུ་ལ་ཞེ་སྡང་ཡོང་གི་འདུག་བསམ་གཅིག་སྒོམ་འོང་དུས། སྐར་ཆ་གཅིག་གཉིས་ཅིག་ལ་ཞེ་སྡང་དེ་བརླག་འགྲོ་གི་རེད། ཡུན་རིང་པོ་བསྡད་ཀྱི་མ་རེད། སྐར་ཆ་གཅིག་གཉིས་ཅིག་ལ་ཡང་ཞེ་སྡང་དེ་ཡོང་གི་རེད། སྔོན་མ་ལས་ཀྱང་ཤུགས་ཆེ་རུ་འགྲོ་ནས་ཞེ་སྡང་དེ། ཁྱོད་དེ་ན་བསྡད་ནས། དགྲ་བོ་དེ་ཚོ་གང་སྟོང་པ་ཉིད་རེད་བསམ་པ་ཅིག་དགྲ་བོ་དེ་ཚུར་ཡང་འགྲམ་ལྕག་བརྒྱབ་ན་ནི་ག་རེ་བྱེད་ཀྱི་ཡིན་ཟེར་བ། ད་རུང་ཁྱེད་སྟོང་པ་ཉིད་བསམ་བསྡད་ཀྱི་ཡིན་པས། དེ་འདྲའི་བསམ་བློ་འདྲ་མི་འདྲ་འཁོར་གྱི་རེད། ཞེ་སྡང་ཤུགས་ཆེ་རུ་ཡོང་གི་རེད་སྐབས་རེ། ཡང་སྟོང་པ་ཉིད་ལ་ཅིག་ལྟ་ན་ཡང་ཞེ་སྡང་གི་ངར་དེ་ཕར་འཇམ་འགྲོ་གི་རེད། འོ་དེ་འདྲ་བྱེད་འོང་དུས་དེ་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་ལ་སོགས་པ་ཉོན་མོངས་པ་གང་ག་ལ་གཅིག་པ་རེད། ད་ང་ཚོ་དེ་འདྲ་ཅིག་ད་ལྟ་སྒོམ་ཡ་ཡིན་ད་སྟོང་པ་ཉིད། ཞི་གནས་དང་། དེ་ནས་དྲན་པ་ཉེར་བཞག་དེ་ཚོ་ཁ་སང་སྒོམ་ཚར་སོང་ཨ། ད་དེ་རིང་ཞི་གནས་སྟོང་ཉིད་སྐོར་དེ་སྒོམ་ཡ་ཡིན། ད་ཁྱེད་རྣམ་པ་ལ་ད་ལྟ་ཉོན་མོངས་པ་ཡོད་མེད་ད་ལྟ་རང་ཉོན་མོངས་མངོན་གྱུར་བ་འདུག་མི་འདུག་ཅིག་སྤྲོ་ལངས་བསྡད་མཁན་འདྲ་བོ། ཅིག་མ་བདེ་བ་སྟེར་མཁན་ན་ཚ་ཡོད་ན་ཡང་འགྲིག་གི་ཡོད་རེད། ཡང་ཅིག་ཉོབ་བསྡད་ནས་གཉིད་ཁུག་འགྲོ་བྱས་ན་ཡང་འགྲིག་གི་རེད། ཕྲག་དོག་ཡོད་ན་ཡང་འགྲིག་གི་ཡོད་རེད། འདོད་ཆགས་ང་རྒྱལ་ལ་སོགས་པ་ཡང་ན་ཅིག་ལུས་ལ་ན་ཚ། བར་ཆད། དཀའ་ངལ་བྱུང་བསྡད་པ་དེ་འདྲ་ཡོད་ན་ཡང་འགྲིག་གི་ཡོད་རེད། ད་ལྟ་ཉོན་མོངས་མངོན་གྱུར་བ་འདུག་མི་འདུག་འདུག་ན་ཕྱག་བརྐྱང་རོགས་གནང་། ཨོ་དཔེ་ཡག་པོ་རེད། ད་དེ་གོ་སྐབས་ཡག་པོ་རེད་བ། ཉོན་མོངས་དང་སྡུག་བསྔལ་འདི་ལམ་དུ་ཁྱེར་བ་ལ། ད་ལྟ་ཉོན་མོངས་དང་མངོན་གྱུར་བ་ཅིག་ཡོད་ན། དེ་གོམས་གཤིས་གསར་པ་ཐེབས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་ཆ་ཚང་ད་ལྟ་ཉམས་ལེན་ཆ་ལ་གནང་ཡ་ཡིན་ད། སྐུ་གཟུགས་དྲང་པོ་བྱས་ནས་བཞུགས། ད་ལུས་དང་སེམས་ལྷོད་ལྷོད་བྱས་ནས་བཞག་ནས་བཞུགས་རོགས་གནང་། ཡ། ད་ཉོན་མོངས་པ་དང་སྡུག་བསྔལ་ག་རེ་ད་ལྟ་ཁྱེད་རྣམ་པ་ལ་ཡོད་ན་དེ་དང་པོ་ངོས་བཟུང་ནས། ཉོན་མོངས་སྡུག་བསྔལ་དེ་དང་པོ་དྲན་པ་དེ་གའི་ངོས་བཟུང་ནས་བཞུགས་ཨ། དེ་བཀག་དགོས་མ་རེད། དེ་ཧ་གོ་བ་བྱས་ནས་བཞུགས། ད་རིམ་པ་གཉིས་པ་དེ། སུ་གིས་སུ་ལ་ཞེ་སྡང་སྐྱེ་གི་འདུག་དཔེ་བཞག་པ་ཡིན་ན་ཉོན་མོངས་སྡུག་བསྔལ་ག་རེ་ཡོད་ན་ཡང་། སུ་གིས་སུ་ལ་ཞེ་སྡང་དང་སྡུག་བསྔལ་དེ་ཡོང་གི་འདུག་བསམ་ནས་ཅིག་དྲི་བ་ཞིག་གནང་ཤོག་དང་། ང་སྟོང་པ་ཉིད་རེད་བ། ཞེ་སྡང་ལ་སོགས་པ་ཡུལ་དེ་ཡང་སྟོང་པ་ཉིད་རེད་བ། ལངས་ཡས་ཀྱི་ཉོན་མོངས་པ་ཞེ་སྡང་ཁོ་རང་ཡང་སྟོང་པ་ཉིད་རེད་བ། ཡ། རྨི་ལམ་ལྟ་བུ་མི་གཅིག་གིས་རྨི་ལམ་ལྟ་བུ་མི་གཞན་གཅིག་ལ་ཉོན་མོངས་པ་དང་སྡུག་བསྔལ་ག་འདྲ་ཅིག་སྐྱེ་གི་འདུག་གོང་ནས་དེ་ཡོད་མ་རེད། བདེན་པར་མ་གྲུབ་པ་རེད། སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ནས་བཞུགས་ཨ། ཞེ་སྡང་ལང་བྱ་ལང་བྱེད་ལང་མཁན་གང་ཡང་ཡོད་མ་རེད། ད་སྡུག་བསྔལ་ན་བསྡད་པ་ཡིན་ན་ན་མཁན་ན་ཚ་ཅིག་གཟིགས་འོང་ན་སྟོང་པ་ཉིད་རེད། ན་བྱ་ན་བྱེད་ན་མཁན་གསུམ་གང་ཡང་བདེན་པར་གྲུབ་ཡོད་མ་རེད། རྒྱབ་ན་སོང་བ་ཡིན་ན་རྒྱབ་དེ་དང་ན་ཚ་གཉིས་ཀ་སྟོང་པ་ཉིད་རེད། རྨི་ལམ་དང་སྒྱུ་མ་ལྟ་བུ་རེད། ད་དེ་འདྲའི་བྱས་ཏེ་ཞུ་ནས་དེ་ལམ་སང་ཡེངས་འགྲོ་གི་རེད། ཡུན་རིང་པོ་དེ་ཐོག་ལ་གནས་ཀྱི་མ་རེད། སེམས་པ་དེ་གར་སོང་དེར་སོང་མེད་པར་ས་ཆ་གཅིག་སླེབས་ཚར་རེད། བརྗེད་ཚར་རེད། སྒོམ་བརྒྱབ་པ་དེ། ཡང་བསྐྱར་སྟོང་ཉིད་སྟོང་པ་ཉིད་དོན་ལ་གཟིགས། ཨོ་ལགས་སོ། ག་འདྲ་བྱུང་སོང་། ཡག་པོ་རེད་སོང་རེད་མ་སོང་། ཨོ་ཡག་པོ་འདྲ་བོ་རེད་སོང་དགོངས་ན་ཕྱག་བརྐྱང་རོགས་གནང་། ཨོ་དཔེ་ཡག་པོ་འདུག་ད་འདི་འདྲ་བྱས་ནས་ཉོན་མོངས་པ་དང་སྡུག་བསྔལ་ལམ་དུ་ཁྱེར་ཡ་ལ་ཐབས་ཀྱི་རིམ་པ་གསུམ། ཞི་གནས་ཀྱི་སྒོ་ནས་དབུགས་ལ་སེམས་གཏད། དེ་ནས་ཉན་ཐོས་དང་མཐུན་པའི་ལྷག་མཐོང་གི་སྒོ་ནས་རང་དང་སྤྱི་ཡི་མཚན་ཉིད་ལ་ལྟ་ཡས། ཉོན་མོངས་དེ་རང་དང་སྤྱི་ཡི་མཚན་ཉིད་ལ། ཉོན་མོངས་དང་སྡུག་བསྔལ་དེ་རང་དང་སྤྱི་ཡི་མཚན་ཉིད་ལ་ལྟ་ཡས། ཐེག་པ་ཆེན་པོ་གི་སྟོང་ཉིད། སྟོང་ཉིད་བདག་མེད་པ་སྒོམ་ཡས། འོ་དེ་འདྲ་གི་རིམ་པ་གསུམ་པོ་དེ་སྤེལ་མ་གནང་དགོས་རེད་གསུང་བ་རེད། སྤེལ་མ། སྐབས་སྐབས་ལ་དབུགས་ལ་སེམས་གཏད་དེ་ཕན་ཐོགས་ཆེ་ཡ་ཡོད་རེད། ཡང་ག་དུས་ཡིན་ན་དབུགས་ལ་སེམས་གཏད་ན་ཉོབ་འགྲོ་གི་རེད། ཉོབ། དེ་ནས་ཡ་བྲང་ཁོག་དེ་ཡ་བསྡམས་པ་འདྲ་བོ། ཚ་བ་ དྲོད་སྐྱེ་མགོ་ན། དེ་ནས་ཅིག་དབུགས་བསམ་བློ་བཏང་འོང་དུས་ཞེ་ཁ་ལོག་འོང་རེད། ཉོབ། འོ་དེ་ནས་དེ་བརྗེ་པོ་བརྒྱབ་ནས། ད་ཚོར་བ་དང་། དེ་ནས་ལུས་ཚོར་བ་སེམས་ཆོས་ལ་སོགས་པ་དེ་འདྲའི་བལྟ་འོང་དུས་ཡང་འོ་དཔེ་ཅིག་དྭངས་སིང་སིང་དགའ་སང་སང་འདྲ་ཞོག་ཡང་འདི་ལ་ཉམས་ལེན་མང་པོ་བྱས་ནས་ཡང་བྱིང་བ་དང་རྨུགས་པ་དང་རྒོད་པ་དང་ཉོབ་འགྲོ་གི་རེད། དེ་འདྲ་བྱས་འོང་དུས་སྟོང་པ་ཉིད་སྒོམ། སྟོང་ཉིད་ཉམས་ལེན་གནང་། ད་དེ་ནས་ཉམས་ལེན་གྱི་རིམ་པ་དེ་དེ་འདྲ་བྱས་ནས་སྤོ་ནས་རིམ་པ་རིམ་པ་བཞིན་གནང་འོང་དུས་གཅིག་གི་གྲོགས་གཅིག་གིས་བྱེད་ཀྱི་རེད་གསུང་བ་རེད། གཅིག་གི་བོགས་གཅིག་གིས་ཐོན། དཔེར་ན་ཞི་གནས་ཀྱི་བོགས། ལྷག་མཐོང་། ཐེག་པ་ཐུན་མོང་བའི་ལྷག་མཐོང་གིས་འཐེན། ཐེག་པ་ཐུན་མོང་བའི་ལྷག་མཐོང་གི་བོགས་རོགས་པ་དེ་ཐེག་པ་ཆེན་པོ་སྟོང་ཉིད་ཀྱི་འདི་གི་བོགས་ཐོན། སྟོང་ཉིད་དེ་ཡང་ཞི་གནས་ལ་ཕན་ཐོགས། ད་ཚོ་གཅིག་གྲོགས་གཅིག་གིས་ཐོན་ནས། དེ་ནས་ག་ལེ་ག་ལེ་ག་ལེ་རང་རྒྱུད་ལ་ཡང་ཉམས་དང་རྟོགས་པ་དེ་རིམ་པ་རིམ་པ་རིམ་པ་བཞིན་ཡར་འཁྲུངས་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་མུ་མཐུད་ནས་ཉམས་ལེན་གནང་རོགས་གནང་། ད་དེ་འདྲ་བྱས་ནས་མུ་མཐུད་ནས་ཉམས་ལེན་གནང་བ་ཡིན་ན། ད་དངོས་གནས་དྲང་གནས་ནང་སེམས་ནས་གྲོལ་བ་ཐོབ་པ། ཞི་བ་ཐོབ་པ། དེ་ནས་བྱམས་པ་དང་སྙིང་རྗེ་གི་བློ་དེ་ཡང་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོང་གི་ཡོད་རེད། དེ་ནས་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དང་དྲན་པ་དང་། དེ་ཚོ་གི་བློ་དེ་ངམ་ངམ་ཤུགས་ཤུགས་ཀྱིས་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་དེ་ནས་རང་ལ་ཡང་ཕན་པ། གཞན་ལ་ཡང་ཕན་པ། དེ་རང་གཞན་ཆ་ཚང་ལ་ཕན་པ་ཡོང་གི་རེད། དེ་ཡིན་དུས་ད་ཆོས་ཐུན་ཐ་མ་དེ་དེ་ན་བཞག་ཡས་ཡིན། དེ་ནས་ད་ད་ལན་ད་ལྟ་བར་དུ་ཆོས་འཆད་ཉན་དང་སྒོམ་སྒྲུབ་ཉམས་ལེན་མཉམ་དུ་བྱས་པའི་དགེ་བ་དེ་ད་ང་ཚོ་བསྔོ་ཡས་ཡིན། ད་འདི་དགེ་བ་དེ་ཡང་དེ་ནས་ང་རང་ཚོ་འཇིག་རྟེན་ལྷ་དང་མིའི་མཆོད་པའི་གནས་དམ་པ་ཐམས་ཅད་མཁྱེན་པ། དེ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་། སངས་རྒྱས་ཀརྨ་པ། ང་རང་ཚོ་གི་ད་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་17་པ་ཆེན་པོ་མཆོག་གཙོས་བྱས་པའི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་པ། དེ་ནས་འཇིག་རྟེན་གྱི་ཁམས་སུ་ད་ལྟ་ནད་ངན་དང་དེ་ག་ནང་བཞིན་འབྱུང་བ་བཞི་གི་གནོད་པ་ལ་སོགས་པ་དེ་ཚོ་མ་འབྱུང་བ། འཛམ་བུ་གླིང་ཞི་ཞིང་བདེ་བ་ཡོང་བ། དེ་མཐར་ཐུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་སྡུག་བསྔལ་དེ་ཚོ་གང་ག་ཞི་ནས། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་པའི་དེ་འདྲའི་ཆེད་དུ་བསྔོ། བསྔོ་བ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲའི་བསྔོ་བ་ནང་བཞིན་དེའི་རྗེས་སུ་སློབ་ནས་དེ་བཞིན་དུ་བསྔོ་བར་བགྱིའོ་དགོངས་ནས་འཇམ་དཔལ་དཔའ་བོས་ཅིག་གསུང་རོགས་གནང་། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།